ཨོ། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་དེ་རིང་འདི་ད་ང་ཚོའི་སྤྱི་ཚོགས་ནང་གི་གནད་དོན་མང་པོ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ང་ལ་ཅིག་དེ་ཚོའི་ཐོག་ལ་ཅིག་བཤད་རོགས་ཞེས་ལབ་ནས་མང་པོ་བྱུང་། མང་པོ་ཅིག་ལ་ཁས་ལེན་འདྲ་ཞུས་ནས་ཅིག་ད་ཁྲིམས་ཞིབ་པ་ཁ་སང་གནས་དབྱུང་བཏང་པའི་དེ་ཚོའི་སྐོར་རེད། ཨ་ནི་ད་སྤེན་པ་ཚེ་རིང་གི་འདི་གཏམ་དཔེ་སྐོར་རེད། ཨ་ནི་གནད་དོན་མང་པོ་ཅིག་ལ་ཁས་ལེན་འདྲ་བོ་འདྲ་མི་འདྲ་ཞུས་བཞག་ཡོད། ཡིན་ན་དེ་ཚོ་ལྟར་ཨ་ནི་བཤད་ཐུབ་མ་སོང་། དེ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་གལ་ཆེ་ཤོས་འདི་འདྲ་འདྲ་བོ་ཅིག་རེད། ད་སོ་སོ་ངོས་ནས་བཤད་ལོང་ན་རེད། སྤྱིར་བཏང་གི་གནད་དོན་ཁ་ཤས་ཀྱི་ཐོག་ལ་ཞེ་དྲག་གི་ཅིག་བཤད་ཡ་གི་ཅིག་དང་བ་འདྲ་བོ་སླེབས་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ན། དཔེར་ན་ད་སྤེན་པ་ཚེ་རིང་གི་གནད་དོན་འདི་འདྲ་བོ་ཆ་བཞག་ན། དཔེར་ན་ཅིག་ཆབ་སྲིད་ཀྱི་ད་དེང་དུས་ཀྱི་དམངས་གཙོ་གི་ཆབ་སྲིད་ཀྱི་མ་ལག་ཚང་རྒྱུ་གི་སྤྱི་ཚོགས་འདྲ་བོ་ཅིག་ཡིན་ན། དཔེར་ན་ད་གཞུང་འཛིན་ཚོགས་པ་གི་སྲིད་འཛིན་ར་དེ་ཚོ་གི་ཅིག་ཨ་ནི་གཏམ་བཤད་གནང་པ་དང་གཞུང་གི་སྲིད་ཇུས་ཀྱི་བསྒྲགས་གཏམ་དེ་ཚོ་སྤེལ་བ་དེ་འདྲ་ཅིག་ཡོང་ནས་སྒང་ལ། དེའི་ཁ་གཏད་ཚོགས་པ་གི་ངོས་ནས་ཁ་ཐུག་ཨ་ནི་དེ་ལ་ད་དབྱིན་ཇིའི་སྐད་ལ་མ་ལབ་ན་on the spot, on the spot དེ་ལ་ཨ་ནི་དེ་དགག་ལན་ཁར་ཁ་ཐུག་དེ་ཨ་ནི་ཁ་ཐུག་དེ་ལ་ཨ་ནི་དེ་གི་ད་ཡོ་བསྲང་ར་ད་དེ་ཚོ་གི་ཨ་ནི་དགག་སྒྲུབ་ཀྱི་གཏམ་བཤད་དེ་ཅི་ཡོང་གི་རེད། དེ་ཁོ་གཞུང་འབྲེལ་གྱི་འགྲོ་སྟངས་ཤིག་རེད། ད་ང་རང་ཚོ་ལ་དེ་འདྲའི་མེད་པ་སོང་ཙང་། ཨ་ནི་བློ་བཟང་སེང་གེ་འགྲིག་གི་མི་འདུག་ལབ་ན་དེ་སྤེན་པ་ཚེ་རིང་གི་ཕྱོགས་གཏོགས་རེད་ཟེར་ཡ་འདྲ་བོ། སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་ན་དེ་བློ་བཟང་སེང་གེ་གི་ཕྱོགས་གཏོགས་རེད་ཟེར་ཡ་འདྲ་བོ། དེ་འདྲའི་ཅིག་རེད་མ་གཏོགས་ཅིག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་མ་ད་ག་རེ་ཟ་ཅིག་ཨ་ནི་བཀོད་ཁྱབ་ཟ་བོ་ཟེར་ན་མི་འདུག་ཁྲིམས་དང་སྒྲིག་གཞི་གི་ཅིག་དབང་ཚད་གི་ཐོག་ནས་དེ་འདྲའི་གི་དེ་མེད་པ་རེད། དེ་ཡིན་པ་སོང་ཙང་ད་ཀླུ་མཁར་བྱམས་ཀྱིས་ཅིག་བཤད་གི་འདུག་ལབ་ན། འོ་ད་ཁོ་དེ་ཚོའི་གྲས་ལ་དགའ་གོ་མ་རེད། དེ་ཡིན་པ་སོང་ཙང་ཁོ་དེ་འདྲའི་རྐྱང་རྐྱང་དགའ་མི་དགའ་ཕྱོགས་རྐྱང་རྐྱང་སྐད་ཆ་བཤད་འདུག་གི་ཟེར། ད་དེ་འདྲའི་མི་མང་གི་ངོས་ནས་དེ་འདྲའི་འདྲ་བོ་གོ་བ་ལེན་བསྡད་ན། ང་ཚོ་གི་དུས་ཚོད་བཏང་ནས་ཅིག་བཤད་པ་དེ་ར་ད་ག་རེ་ཟེར་ན་དེ་འཕྲོ་བརླག་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་གི་ད་ལྟ་གི་སྤྱི་ཚོགས་འདིའི་ནང་ནས་ཁྱོན་ཡོངས་ནས་བཤད་ན། སོ་སོ་གི་ཤེས་འདོད་བཤད་བསྡད་ཡོད་རེད་མ་གཏོགས་གནས་ལུགས་ཧ་ལམ་བཤད་ཀྱི་ཡོད་མ་རེད། ངའི་འདོད་པ་སྒྲུབ་དགོས་ཟེར་ཡ་འདྲ་བོ་ད་མང་ཆེ་བ་གི་དེ་འདྲས་བཤད་བསྡད་ཡོད་རེད། ད་དེ་འདྲས་བཤད་པའི་ཁ་ཐུག་ལ་སོ་སོ་གི་འདོད་ཐོག་གཅིག་པོ་ལ་བྱ་དགོས་ཀྱི་ཡོད་ན་ད་དེ་གནས་ལུགས་སྐད་ཆ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་ཨ་ནི་ད་སོ་སོ་གི་ཤེས་འདོད་འགྲུབ་མ་འགྲུབ་སྐད་ཆ་རེད། དེ་ཡིན་པ་སོང་ཙང་དེ་འདྲས་གི་ནང་ལ་དུས་ཚོད་མང་པོ་བཏང་ནས་ཅིག་བཤད་བསྡད་པ་དེ་གི་སྤྱི་ཚོགས་ལ་ད་ག་རེ་ཅིག་ག་རེ་ཟེར་ད་ཅིག་ཕན་གནོད་ག་རེ་འགྲོ་གི་ཡོད་མེད་འདྲ་ཧ་གོ་གི་མི་འདུག་ཅིག་ནི་ད་མ་ཤེས་པ་གི་རྒྱུ་མཚན་འདྲ་དེ། ད་ཡིན་ན་ཕྱོགས་མང་པོ་ཅིག་ནས་རེ་སྐུལ་འདྲ་བོ་ཞུ་གི་ཡོད་རེད། ང་འདྲ་བོ་ང་ལ་ཅིག་དེ་རེད། དེ་ནས་སོ་སོ་ངོས་ནས་ཡིན་ན་རེད་ཅིག་ད་འདི་འདྲས་ལ་རྒྱུས་ཟིན་ན་རེད། ད་གང་ལ་གང་འཚམ་རྒྱུས་ཡོད་པའི་ཁུལ་འདྲ་བོ་རེད། དེ་ཡིན་པ་སོང་ཙང་དེ་རིང་ངས་འདི་སྤེན་པ་ཚེ་རིང་གི་ད་ཁ་སང་གཏམ་དཔེ་དང་དེ་ཚོ་དང་འབྲེལ་བའི་ཨ་ནི་དེའི་རྗེས་ཀྱི་ཅིག་ལས་དོན་འགོ་འཛུགས་སྟངས་ར་དེ་ཚོ་སྐོར་ལ་ཨ་ནི་ངའི་མཐོང་སྣང་ཞིག་ཁ་ཤས་ཤིག་བཤད་ཀྱི་ཡིན། དེ་དང་ཆབས་ཅིག་ད་ནི་ཁ་སང་རྒྱལ་བ་རིན་པོ་ཆེ་གི་དེའི་སྐོར་ལ་ད་དྲ་ཐོག་ནས་མ་བཀའ་སློབ་གནང་རྒྱུ་དེ་ཚོའི་ཐོག་ལ་ཚིག་ཁ་ཤས་ཤིག་ཅིག་ང་རང་མཐོང་སྣང་ཅིག་ཡོད་དེ་ཅིག་མ་ཞུ་གི་ཡིན། དེ་རང་གི་ལབ་བཤད་ལུང་བཤད་དེ་འདྲའི་འདྲ་བོ་ཅིག་ཡིན། ད་འདི་རེད། ཨ་ནི་ད་སྤེན་པ་ཚེ་རིང་གི་ལས་ཀ་འགོ་བཙུགས་ནས་ལག་པ་དང་པོ་འཆང་ས་དེ་ད་ཏོག་དབྱིབས་ཀྱི་ད་ནད་ཡམས་དེ་བཙན་བྱོལ་ནང་ལ་ཁྱབ་འགྲོ་གི་ཡོད་པ། ཨ་ནི་ཝུ་ཧན་རྒྱ་ནད་རེད་བ། ད་དེ་ལ་ཁོ་ལག་པ་འཆང་ནས་ཅིག་ད་དེའི་སྐོར་ལ་ཅིག་བཤད་གི་འདུག་བ། ད་སྲིད་ཇུས་བསྒྲགས་གཏམ་ར་དེ་ཚོ་དེའི་ཐོག་ལ་ད་ཁ་སང་དེའི་ཐོག་གི་ཅིག་སྲིད་ཇུས་ར་དེ་ཚོ་མ་ཨ་ནི་ཡིན་ཟེར་ཨ་ནི་ཁྱབ་བསྒྲགས་ཅིག་ད་ད་ལྟ་དྲ་ཐོག་ལ་འགྲོ་བསྡད་པ་དེ་རེད། སྤྱིར་བཏང་ངས་དེ་འདྲའི་འདྲ་བོ་ཅིག་མཐོང་སོང་། བཙན་བྱོལ་ནང་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ཁྱབ་གདལ་འགྲོ་གི་གནས་སྟངས་འདི་ཛ་དྲག་ཆགས་བསྡད་ཡོད་རེད་ཡོད་མ་རེད་ལབ་ན་ཏན་ཏན་ཆགས་བསྡད་ཡོད་རེད། འདི་ལ་ད་གཞུང་སྒེར་གཉིས་ཆ་གི་ཐོག་ནས་ཅིག་བྱེད་ཡ་ཡོད་ན་བྱེད་དགོས་ཡ་དེ་ཨ་ཅང་ཅང་འདི་སྣང་མེད་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་ཅིག་སྤེན་པ་ཚེ་རིང་གི་གཞུང་འབྲེལ་གི་ཐོག་ནས་ཅིག་བྱེད་གི་ཡིན་ལབ་ན་དེ་བྱེད་དགོས་དང་མི་དགོས་ཐོག་བཤད་ན་དེ་བྱེད་དགོས་ཡ་ཅིག་རེད། ཡིན་ན་ད་ང་ཚོས་ད་ལྟ་གནད་དོན་འདིའི་ཐོག་ནས་ཅིག་བཤད་དགོས་ཡ་དེ་བྱེད་ལུགས་ཅིག་སྟངས་དེ་རེད། ངས་དེའི་ཐོག་ལ་ཅིག་ད་དེ་རིང་གཙོ་བོ་འདྲ་བོ་དེ་རེད། དེ་ཡིན་པ་སོང་ཙང་ད་ལོ་གི་ད་ཏོག་དབྱིབས་ཀྱི་ནད་ཡམས་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ད་འཛམ་གླིང་ལ་ཁྱབ་འགྲོ་གི། དེ་ནང་བཙན་བྱོལ་སྤྱི་ཚོགས་ནང་ལ་འདི་འདྲའི་གི་ཛ་དྲག་ཆགས་དགོས་ཡ་གི་གནས་སྟངས་གཙོ་བོ་དེ་ག་བ་ཐུག་པ་རེད་ཟེར་ན། ད་ ད་ལོ་གི་འོས་བསྡུ་ཐུག་ཡོད་རེད། འོས་བསྡུ་གི་ཐོག་ལ་ཨ་ནི་མི་མང་ད་འཛོམས་པ། ཨ་ནི་འོས་བསྡུ་ལས་ཁུངས་གི་ཨ་ནི་ཅིག་དངོས་གནས་ཡིན་ན་ད་ལོ་གི་འོས་བསྡུ་འདི་ཕར་ཅིག་རང་ཕར་འགྱངས་བྱས་ནས་ཅིག་ཨ་ནི་ཟླ་བ་དྲུག་བདུན་ཟིག་ཕར་འགྱངས་བྱས་ཡོད་ན། ནད་ཡམས་གི་གནས་སྟངས་ར་འདི་ཚད་འདི་བར་དུ་སླེབས་གི་མ་རེད། སྤྱི་ཚོགས་གི་རྙོག་ཟིང་ལ་ཚད་འདི་བར་དུ་སླེབས་གི་མ་རེད། ད་ནད་ཡམས་འདི་འདྲའི་ལོ་མང་པོའི་ནང་ལ་ཐེངས་མ་གཅིག་གཉིས་བྱུང་གོ། ད་འདི་གི་མཇུག་འབྲས་འདི་ཆབ་དཔལ་རིག་གསུམ་ད་སྤྱི་ཚོགས་ཀྱི་བདེ་དོན་གང་གི་ཕྱོགས་ནས་ཡིན་ན་མི་གི་བློ་ཡུལ་ལ་མ་ཤོང་པ་ཅིག་འགྲོ་གོ་རེད། དེ་ཡིན་པ་སོང་ཙང་ང་འདྲ་བོ་ཡིན་ན་ཁ་སང་སྔོན་མ་ནས་བཟུང་སྟེ་ད་ལོ་གི་འོས་བསྡུ་དེའི་ནང་ལ་ཨ་ནི་ད་ཆ་ཤས་ལེན་ཐུབ་ཡ་གི་གནས་སྟངས་ར་མི་འདུག་ང་འདྲ་བོ་ཡིན་ན་དེ་རེད། ཅིག་དེ་མ་ཅིག་རང་བཙན་གྱི་ཕྱོགས་གཏོགས་ན་ཀླུ་མཁར་བྱམས་ཅིག་སྲིད་སྐྱོང་བ་ལངས་རོགས་ཞེས་ཟེར་དེ་མོ་དེ་བཤད་བསྡད་ནི་རེད་ཡོད་རེད་ད། ཡིན་ན་ར་ངས་དེའི་ཆ་ཤས་ལེན་མ་ཐུབ་པ་ར་དེ་ད་ལོ་གི་ནད་ཡམས་འདི་རེད། ད་ག་ནང་བཞིན་གི་ངས་དྲ་ཐོག་ར་དེ་ནས་བསམ་ཚུལ་བསྡུས་ནས་འོས་བསྡུ་ལས་ཁུངས་ར་དེ་ཚོ་ལ་ཨ་ནི་བསམ་ཚུལ་དེ་ཡ་ད་ཞུས་ཡོད་རེད། ཨ་ནི་ཅིག་འོས་བསྡུ་འདི་ཟླ་བ་ཁ་ཤས་ཟིག་ཕར་འགྱངས་བྱེད་ཐུབ་ན་ཟླ་བ་ལོ་གཅིག་ལྟ་བུ་ཟླ་བ་དྲུག་ཟིག་ལ་ཨ་ནི་དེ་ལ་ཉན་འཇོག་བྱས་ནས་ཡོད་མ་རེད། དེ་གཅིག་རེད། ཨ་ནི་སྲིད་སྐྱོང་གི་ཅིག་ར་སྤྱི་འཐུས་ར་དེ་ཚོ་ལངས་གནས་དེ་ཚོ་ལ་ཡིན་ན་རེ་སྐུལ་འདྲ་བོ་གང་ལ་གང་འཚམ་བྱེད་རྒྱུ་བྱུང་། སོ་སོ་སྒེར་གྱི་ངོས་ནས་འདི་ནང་ནས་ད་ལོ་འཐེན་ཐུབ་ན་ཡག་པོ་ཡོད་རེད། ཡིན་ན་སྐབས་དེ་རིང་སྒང་ལ་སྤེན་པ་ཚེ་རིང་ར་དེ་ཚོ་སུ་གང་ཨ་ནི་སྤྱི་ཚོགས་ནང་ལ་ནད་ཡམས་ཁྱབ་གདལ་འགྲོ་གི་ཡོད་མེད་ལ་མ་བལྟས་བྱས་ནས་ཅིག་ཨ་ནི་ད་ལས་རིམ་འདིའི་ནང་ཞུགས་བསྡད་རེད། ད་ཡིན་ན་དེའི་ནང་ནས་སྤེན་པ་ཚེ་རིང་ཁོ་རང་གི་ཁོ་ས་གནས་ཁག་ལ་ཨ་ནི་ཁྱབ་བསྒྲགས་བྱེད་གི་འགྲོ་གི་མེད་དུས་ཁོ་རང་གི་དེ་ལབ་ཡོད་དེ། ཨ་ནི་ནད་ཡམས་དེ་ལ་ཨ་ནི་ད་འཛེམ་ཟོན་དང་སྔོན་འགོག་གི་ཆེད་དུ་ཡིན་ཟེར་དེ་འདྲ་ཅིག་ལབ་ཡོད་རེད། ཡིན་ན་དོན་དག་རྡོག་རྡོག་དེ་ཁོ་ས་གནས་ཁག་ལ་གདོང་པ་བསྟན་ནས་འགྲོ་ཡ་དེ་མ་བདེ་བ་ཞེ་པོ་ཆགས་བསྡད་ཡོད་ད། དེ་ང་ཚོ་ཧ་གོ་རེད་བ། ད་དཀར་པོ་ནག་པོ་སྐད་ཆ་བཤད་བསྡད་ཡོད་པ་སོང་ཙང་གཅིག་དེ་རེད། དེ་དང་ཆབས་ཅིག་ཏུ་ནི་ཁོ་གི་ཁོ་རང་ཚོ་མཉམ་པོ་ལངས་རོགས་དེ་ཚོ་ལ་ནི་ཁྱོད་རང་ཚོ་གི་ཅིག་ནད་ཡམས་ལ་འགན་འཁྱེར་གི་མི་འདུག་ཟེར་ཡ་འདྲ་བོ་ད་དེ་ཁ་ཚོད་གཡོལ་ས་ཅིག་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ན། དེ་སྤེན་པ་ཚེ་རིང་ཁོ་རང་འགྲོ་མི་འགྲོ་རྒྱུ་མཚན་མ་རེད་བ། ད་ཁོ་རང་གི་ཕྱོགས་གཏོགས་ཟེར་ན་མི་འདུག་དེ་མི་མང་གི་ངོས་ནས་འུར་རུ་ཆེན་པོ་བྱས་ནས་བཙན་བྱོལ་ནང་གི་ཅིག་ད་འདུ་འཛོམས་དེ་ཚོ་ཆེ་རུ་ཆེ་ཚད་བྱས་ཡོད་རེད། ད་བཙན་བྱོལ་ནང་ནས་བབ་ཚོད་བབ་ཚོད་གི་ན་དེའི་ཐོག་ལ་སྤེན་པ་ཚེ་རིང་གི་བྱེད་རྒྱུ་བ་མ་རེད་ཟེར་བཤད་ཁོ་མ་རེད། ཡིན་ན་ད། དེའི་ཐོག་ནས་ད་ངས་དེ་ག་རེ་ན་ད་ལོ་གི་ནད་ཡམས་ཁྱབ་སྟངས་དེ་སྤྱིར་བཏང་གི་ད་ལོ་གི་འོས་བསྡུ་འདི་ལ་འབྲེལ་བ་ཡོད་རེད། ནད་ཡམས་མ་འདི་འབྲེལ་བ་ཡོད་རེད། ད་ག་ནང་བཞིན་གི་སྤྱི་ཚོགས་ཐོག་གི་ལབ་རྒྱུ་གླེང་རྒྱུ་ད་ཁྲིམས་ཞིབ་པ་གནས་དབྱུང་བཏང་པ་དང་ཨ་ནི་ཚོགས་གཙོ་ཚོགས་གཞོན་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དགོངས་པ་ཞུ་དགོས་ཡའི་གནས་སྟངས་དང་གྲོས་ཚོགས་ཕར་ད་འཚོགས་མ་ཐུབ་པའི་གནས་སྟངས་དང་། ཨ་ནི་སྤེན་པ་ཚེ་རིང་གི་ད་དམ་འབུལ་ཞུ་ས་མ་རག་པའི་ཁ་ཆག་སྣ་རལ་གི་གནས་སྟངས་བྱུང་པ་དང་འདི་ཆ་ཚང་ད་ལོ་གི་ནད་ཡམས་ཀྱི་རྐྱེན་གྱིས་བྱུང་བ་རེད། དངོས་གནས་ཡིན་ན་ནད་ཡམས་དེ་ཕར་འགྱངས་ཕར་ཏོག་ཙམ་ཅིག་བྱས་ཡོད་ན། ན་ནིང་ང་ཚོ་ཤེས་པ་ནང་བཞིན་བྱས་ནས་ཅིག་ནད་ཡམས་ཕར་འགྱངས་ཟེར་དེ་འོས་བསྡུ་ཕར་འགྱངས་ཅིག་བྱས་ཡོད་ན་གནད་དོན་འདི་ཚོ་ཆ་ཚང་ལ་ང་ཚོ་གདོང་ལེན་བྱེད་ཡ་གི་ཐབས་ཤེས་ཡག་ཤོས་དེ་རེད། འདི་བྱས་ཡོད་མ་རེད། ད་དེ་མ་བྱས་ན་དེ་ཁོ་རང་ཚོ་གི་མ་བྱས་པ་རེད་བ། ད་ང་ཚོ་སྤྱི་ཚོགས་ཐོག་ནས་དེ་ལ་ཐབས་ཤེས་ཟིག་ཡོད་མ་རེད། ད་སྤེན་པ་ཚེ་རིང་ཧོབ་ཏེ་ཁ་ལ་ཡར་སླེབས་ནས་ད་མི་འདུག་ད་དེ་ཅིག་ལས་ཀ་དང་པོ་དེ་ནད་ཡམས་ད་དེ་ད་ལྟ་གི་དེ་ནད་ཡམས་ཁྱབ་བསྡད་ཡ་འདི་ཚོ་གི་སྐོར་གི་ཨ་ནི་གར་སོ་ད་དེའི་ཛ་དྲག་གི་ལས་ཀ་ཅིག་ཡིན་ཟེར་དེ་ལབ་གི་འདུག་རེད། ད་དེའི་ནང་ལ་ནི་ཁོ་སྲིད་ཇུས་གསར་བ་ཁྱབ་བསྒྲགས་བྱས་ཡིན་ཟེར་ད་དེ་བཤད། དེའི་ནང་ནས་ང་ཚོ་མ་ད་ལྟ་བསྡད་ནི་སྒང་ལ་སྲིད་ཇུས་གསར་བ་ག་རེ་རེད་ཟེར་ན། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་ཨ་ནི་ཅིག་ད་ས་གནས་ས་ཐོག་གི་ནད་པ་ར་དེ་འདྲའི་རོགས་པ་བྱེད་གི་ཡོད་ན། དེ་ས་གནས་གི་གཞིས་འགོ་དང་ཨ་ནི་ས་གནས་འགོ་འཛིན་དང་དེ་ཚོ་ལ་ཨ་ནི་སྙན་སེང་ཞུ་དགོས་རེད། པེ་ཤ་ག་ཚོད་སྤྲད་དགོས་ན། ཨ་ནི་དེ་ལ་ང་ཚོ་གཞུང་གི་རོགས་པ་བྱེད་ནི་སྒང་ལ་ཨ་ནི་དེ་ལ་ཉེས་རྡུང་མ་འགྲོ་བ་ཅིག་ཚོགས་པ་ཁག་གི་རོགས་པ་བྱེད་ས་གི་མི་དེ་ལ་གཞུང་གི་ཡང་བསྐྱར་དེའི་ཐོག་ལ་པེ་ཤ་སྤྲད་མ་དགོས་པ། ད་ཁོའི་སྲིད་ཇུས་གི་ཁ་རྩང་གི་སྲིད་ཇུས་གསར་བ་ཡོད་ཟེར་ཡ་གི་སྲིད་ཇུས་གསར་བ་གི་ད་གར་སོང་ད་དེའི་ནང་དོན་རྡོག་རྡོག་དེ་དེ་རེད་འདུག་བ། ངས་འདྲ་བོ་འདི་ཐབས་སྐྱོ་ཞེ་པོ་མཐོང་གི་འདུག་དེ། སྤྱིར་བཏང་ཐོག་ནས་བཤད་ན་ད་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། གཞུང་གི་ག་ཚོད་ལྕོགས་མིན་ལ་མ་ལྟོས་པའི་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་ས་གནས་ས་ཐོག་གི་ནད་པ་ར་དེ་ཚོ་ལ་རོགས་པ་བྱེད་ཡ་ལ་ད་འགོག་རྐྱེན་བཟོ་གི་རེད། ད་ག་ནང་བཞིན་གི་དེའི་རོགས་དངུལ་ཞུ་ནས་ད་ནད་པ་དེ་ཚོ་རེད། ས་གནས་དཀའ་ངལ་ཡོད་ནས་དེ་ཚོ་གི་ལེན་མ་བདེ་བ་ཞེ་པོ་ཆགས་ད། ག་རེ་རེད་ཟེར་ན། དཔེར་ན་འདི་འདྲའི་འདྲ་བོ་ཅིག་རེད། ཚོགས་པ་ཅིག་གི་ཨ་ནི་ས་གནས་ཀྱི་མི་ཅིག་ལ་ད་ནད་པ་ཅིག་ལ་རོགས་པ་བྱེད་དགོས་བསམ་ན། ཁྱེད་སྒོར་མོ་100སྤྲད་བཞག་ན། ཚོགས་པ་ཅིག་གི་སྒོར་མོ་100སྤྲད་ཐུབ་ཀྱི་ཡོད་པའི་ཆ་ཞོག་སྒོར་མོ་100སྤྲད་བཞག་ན། ཨ་ནི་རྗེས་མ་བོད་གཞུང་གི་200སྤྲད་ཀྱི་ཡོད་ན་ཨ་ནི་དེ་འགག་མི་འགྲོ་བསམ་ནས་ཅི། རོགས་པ་བྱས་ནས་དེ་ཚོ་གི་རོགས་པ་ད་དེ་འདྲའི་གི་རོགས་པ་བྱས་ན་དེ་རོགས་པ་ལས་གནོད་པ་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་སྤྲད་ནི་དེ་ཁག་པོ་བྱེད། ཨ་ནི་ཕ་གི་ལ་རོགས་དངུལ་བྱིན་ནི་དེ་ཚོ་གི་ཨ་ནི་ད་ད་ལྟ་གི་སྤྱི་ཚོགས་ཀྱི་ཐོག་གི་ཅིག་རོགས་དངུལ་དེ་འདྲའི་ཞུས་ཡ་ཡིན་ན། རྗེས་ནས་ཇོ་སྤེན་པ་ཚེ་རིང་ར་དེ་ཚོ་གི་ཧ་གོ་ན་ཨ་ནི་ཁོ་ལ་གཞུང་གི་ཅིག་ཨ་ནི་སྐྱོབ་གསོ་དེ་ཅིག་སྤྲད་གི་ཡོད་ན་དེ་ཆད་མི་འགྲོ་བསམ་ནས་ཅིག་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་དང་ཅིག་ད་དང་བླངས་གི་དེ་ཞབས་ཞུ་བྱས་ནས་དེ་ཚོ་གི་སྤྱི་ཚོགས་ཐོག་ལ་ཨ་ནི་ལས་ཀ་བྱེད་ཡ་སྟབས་མ་བདེ་བ་དང་དེ་ནད་པ་ར་ད་དགོས་མཁོ་ཡོད་ནི་མི་དེ་ཚོ་ལ་དེའི་གནོན་ཤུགས་ཆགས་གོ་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་སྲིད་ཇུས་དེ་འདྲའི་སྤྱིར་བཏང་གི་མི་ཆོས་གི་ཐོག་ནས་བཤད་ན་རེད། ད་ད་ལྟ་གི་ཅིག་རོགས་སྐྱོར་བྱེད་ཡ་གི་ཅིག་འགྲོ་སྟངས་ཐོག་ནས་བཤད་ཡོང་ན་དེ་འདྲའི་གི་སྲིད་ཇུས་ཧ་ཅང་ཐབས་སྐྱོ་བོ་རེད། སྤེན་པ་ཚེ་རིང་གི་སྲིད་ཇུས་དེ་འདྲའི། དེ་འདྲའི་གི་སྤྱི་ཚོགས་ཀྱི་ཐོག་ནས་དཀའ་ངལ་ཡོད་རྒྱུ་གི་མི་ལ། སྤྱི་ཚོགས་ཀྱི་དཀའ་ངལ་ནང་ནས་བརྒྱུད་ཡོང་རྒྱུ་གི་མི་གི་སྤྱི་ཚོགས་ཀྱི་ཐོག་གི་གནད་དོན་ལ་ལྟ་སྟངས་ཀྱི་ཅིག་ཚོར་བ་ལེན་སྟངས་འདྲ་བོ་དེ་འདྲའི་ཅིག་ཡིན་ན། ད་སྲིད་ཇུས་དེ་ག་བ་ལྟ་ཡོད་ན་ནད་པ་གི་ཤག་སོང་ན་ལྟ་དགོས་མ་རེད། སྤྱི་ཚོགས་ཀྱི་དཀའ་ངལ་ལ་ལྟ་དགོས་མ་རེད། དཔེ་ཆ་གཅིག་པོ་ལྟ་ནས་ཅིག་ཉིས་ལྡབ་མ་འགྲོ། སྤེན་པ་ཚེ་རིང་གི་སྲིད་ཇུས་དང་པོ་དེ་ཉིས་ལྡབ་མ་འགྲོ་བ་དེ་དགོས། ཉིས་ལྡབ་འགྲོ་ན་ཉིས་ལྡབ་འགྲོ། སུམ་ལྡབ་འགྲོ་ན་སུམ་ལྡབ་འགྲོ། དཀའ་ངལ་གཙོ་བོ་དེ་སྤྱི་ཚོགས་ཀྱི་དཀའ་ངལ་སེལ་ཏེ་དགོས་དེ་རེད་བ་ད། སྤེན་པ་ཚེ་རིང་ལ་ཆ་བཞག་ན། སྲིད་སྐྱོང་གི་ངོས་ནས་ད་གཞུང་གི་ངོས་ནས་འགན་གཙོ་བོ་དེ། དེ་ཡིན་པ་སོང་ཙང་དེ་ཚོ་སྲིད་ཇུས་དེ་ཚོའི་རིགས་ལ་ངས་བལྟས་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དེ་ཚོ་ལ་ཉན་འཇོག་ཅིག་བྱེད་རྒྱུ་བ་མ་རེད། ས་གནས་གཞིས་འགོ་ར་ཉག་ག་ཉོག་ག་དེ་མོ་དེ་ཞུ་དགོས་གི་མ་རེད། སོ་སོ་གི་རོགས་པ་ཅིག་བྱེད་ཐུབ་པ་ཡིན་ན་བྱེད་རྐྱང་བྱེད་དགོས་རེད། ནད་པ་ཚོ་གི་ར་ཤི་རྐྱང་བྱས་ན་འགྲིག་གི་རེད། ཇོ་སྤེན་པ་ར་འདི་ཚོ་ཁ་ཉན་བསྡད་རྒྱུ་མ་རེད། དེ་གཅིག་རེད། དེ་ནས་ད་སྤེན་པ་ཚེ་རིང་གི་ལས་ཀ་འདི་བྱེད་ཡོང་ནས་གང་ལ་སྤྱིར་བཏང་ད་ང་འདྲ་བོ་འདི་དེ་ད་ལྟ་གི་སྤེན་པ་ཚེ་རིང་ར་འདི་ཚོ་གི་བྱེད་སྟངས་ལས་སྟངས་དེ་མང་པོ་མཐོང་བསྡད་ར་ང་ཚོ་འདི་ཉམས་མྱོང་ཡོད། ངས་དང་པོ་ཁོ་རང་ནས་འདི་གི་ག་རེ་བྱེད་ཡ་ཡིན་ན་བསམ་ནས་ཅིག་དེ་ལ་ད་དོགས་པ་འདྲ་བོ་ཅིག་ཡོད་རེད། ག་རེ་ན་ཁོ་ཚོ་དེ་འདྲའི་མང་པོ་བྱས་ཚར། ཆ་བཞག་ན་2008་གི་ལོ་རེད། བོད་ནང་ནས་རྒྱ་རྒོལ་གྱི་ལས་འགུལ་ཆེན་པོ་ཞེ་པོ་བྱུང་ཡོང་ནས་སྒང་ལ་ནི་ཟམ་གདོང་ར་དེ་ཚོ་གི་གཞུང་མང་ཛ་དྲག་ཚོགས་པ་བཙུགས་ནས་བྱས་ནས་གཞུང་འབྲེལ་གྱི་ཐོག་ནས་ལས་འགུལ་སྤེལ་གི་ཡིན་ཟེར། ད་དེ་འདྲས་བྱས་རེད། དེའི་སྔོན་ལ་ཟམ་གདོང་ར་དེ་ཚོ་གི་ཨ་ནི་གཞུང་མང་གཉིས་ཆ་བར་ལ་རྦད་དེ་ཅིག་དབྱེ་མཚམས་ཞེ་པོ་དགོས་གི་དགོས་རབས། ཨ་ནི་ད་ཅིག་གཞུང་གི་ལས་བྱེད་དེ་ཚོ་ད་ལས་འགུལ་ད་ག་བ་ག་བ་ལས་འགུལ་སྤེལ་ནས་གི་ཚོགས་པ་སྐྱིད་སྡུག་ཁག་ལ་ཞལ་འདེབས་ཡན་ཆད་པོ་སྤྲད་རྒྱུ་མ་རེད་ཟེར། ད་ཟམ་གདོང་ར་དེ་ཚོ་དེ་འདྲས་བཤད་འདུག་ད་དེ་རྒྱ་ནག་ལ་ཨ་ནི་ཁོར་ཡུག་བསྐྲུན་པ་གི་ཆ་ཤས་ཅིག་ར་རེད། ཡིན་ན་2008་གི་ལོ་ས་བྱི་ཞི་རྒོལ་ཆེན་མོ་ཟེར་བ་ར་ད་2008་གི་དེ་རྒྱ་རྒོལ་ལས་འགུལ་བྱུང་ཡོང་ནས་སྒང་ལ་བཙན་བྱོལ་ནང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་བསྡད་མ་ཚུགས་པ་ཟེར་ན་རེད། གང་ལྟར་ད་བསྡད་བདེ་བོ་ཡོད་མ་རེད་བ། དེ་ཡིན་པ་སོང་ད་ལས་འགུལ་འདྲ་བོ་སྤེལ་རེད། ལས་འགུལ་གང་ལ་གང་འཚམ་ཤུགས་ཆེན་པོ་རེ་ཆགས་རེད། ད་བོད་ནང་བར་དུ་འགྲོ་གི་ཡིན་ཟེར་དེ་འདྲས་ཀྱི་ལས་འགུལ་ཤུགས་ཆེན་པོ་ཆགས་ཡོད། དེ་ག་ནང་བཞིན་གྱི་ད་མི་མང་ངོས་ནས་དང་བླངས་ཀྱི་ལས་འགུལ་སྤེལ་ཡོང་ནས་སྒང་ལ་ལས་འགུལ་དེའི་ཁ་ཕྱོགས་ར་རང་བཙན་འདྲ་བོ་གི་ཕྱོགས་ལ་འགྲོ་དགོས་རེད། འབོད་ཚིག་ར་མང་ཆེ་བ་ད་རྒྱ་མིས་བོད་ནས་ཕར་རྒྱུག་དགོས་ཡ། བོད་ཀྱི་བདག་པོ་བོད་པ་ཡིན་པ་ད་དེ་བྱས་ཡོང་ནས་སྒང་ལ་ནི་ཟམ་གདོང་ར་དེ་ཚོ་གི་མ་བཟོད་པ་རེད་བ། ད་ཨ་ནི་གཞུང་མང་ཛ་དྲག་ཚོགས་པ་ཟེར་ཡ་དང་པོ་སྐབས་དེ་རིང་སྒང་ལ་བཙུགས་ག་རེད། བཙུགས་ནས་ཀྱི་ད་དོན་དག་རྡོག་རྡོག་ག་རེ་ན་ལས་འགུལ་དེ་མི་མང་ལ་སྤེལ་བཅུག་ག་ཡིན་ན་ད་ཁོ་ཚོ་བདེ་བོ་བྱུང་དགོས་མ་རེད། ད་གཞུང་འབྲེལ་གྱི་ཐོག་ནས་ལས་འགུལ་སྤེལ་གི་ཡིན་ཟེར། དེ་རེད། ད་དེའི་སྐབས་དེ་རིང་སྒང་ལ་སྤེན་པ་ཚེ་རིང་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རེད། ད་དེའི་ནང་གི་ངན་ཇུས་དེ་ཚོ་འཐེན་ནས་གི་ལྟེ་བ་དེ་རེད། ད་ཨ་ནི་གཞུང་གི་ལས་འགུལ་སྤེལ་ནས་སྒང་ལ་ནི་གཞུང་གི་ད་དང་པོ་ལས་འགུལ་ཁག་གི་འབོད་ཚིག་དེ་གཅིག་གྱུར་བཟོ་ནས་ད་རང་བཙན་གྱི་རྣམ་པ་དེ་དབུ་མའི་ལམ་བསྒྱུར་ཡ། ད་དེ་མོ་དེ་དེ་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལས་ཚོགས་པ་ཁག་གི་ལས་འགུལ་སྤེལ་པའི་ཁ་ཐུག་ལ་ཅིག་འབོད་ཚིག་དང་། ད་ང་ཚོ་གི་འཕྲེད་དར་ར་དེའི་ཐོག་གི་ཅིག་སྦྱར་ཡིག་ར་དེ་ཚོ་སྐབས་ལ་ཅིག་རྙོག་དྲ་བྱུང་བསྡད་ཡ་དང་། དེ་ཚོ་དང་པོ་ཟམ་གདོང་ར་དེ་ཚོ་གི་སྤེན་པ་ཚེ་རིང་ཚོགས་གཙོ་ཚོགས་གཞོན་ཡིན་པ་དང་ཟམ་གདོང་བཀའ་ཁྲི་ཡིན་པའི་སྐབས་ལ་འགོ་ཚུགས་རྒྱུ་རེད། སྐབས་དེ་རིང་འགོ་ཚུགས་རྒྱུ་ད་དེ་ངས་གསལ་བོ་ཤེས་གི་རེད། དེ་རིང་སྒང་ལ་ནི་གཞུང་འབྲེལ་གི་ད་གཞུང་འབྲེལ་གི་ལས་འགུལ་སྤེལ་དགོས་ན་འབོད་ཚིག་ཡོངས་རྫོགས་གཞུང་གི་སྲིད་ཇུས་དང་མཐུན་དགོས་གི་ཟེར་ཡ་འདྲ་བོ་དེ་འདྲས་བྱས། ད་ནི་དེ་ཆབ་སྲིད་ཀྱི་རྣམ་པ་རེད། ད་གལ་ཆེ་ཤོས་དེ་སྐབས་དེ་རིང་གི་དཔལ་འབྱོར་གྱི་རྣམ་པ་རེད། དེ་གི་སྤྱི་ཚོགས་ཀྱི་ཐོན་ཁུངས་ཡོངས་རྫོགས་དེ་ཁོ་རང་ཚོའི་ལས་འགུལ་རང་ལ་འཇོན་གི་ཡོད་མེད་ལ་མ་ལྟོས། སྤྱི་ཚོགས་ཀྱི་ཐོན་ཁུངས་ཡོངས་རྫོགས་དེ་ཨ་ནི་ཁོ་རང་ཚོ་གི་ཧབ་ཐོབ་བརྒྱབ་ཡ་དེ་གི་ཆེད་དུ་ད་དོན་དག་རྡོག་རྡོག་དེ་དེ་ང་ཚོ་གསལ་བོ་གསལ་བོ་ཧ་གོ་རེད། དེ་གནས་སྟངས་ད་ག་རང་ཆགས་ཡོད་རེད། ད་གཞུང་གི་ཨ་ནི་ད་དེ་བྱས་རེད། ད་ཨ་ནི་ཕྱོགས་མང་པོ་ནས་ད་གལ་ཆེ་ཤོས་ལས་འགུལ་བཙུགས་སའི་གཞུང་གི་གཞུང་འབྲེལ་གྱི་མི་སྣ་གི་ལག་གི་ལས་འགུལ་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་ན་ཁོ་རང་ཚོ་གི་གོམས་གཤིས་དེ་ག་རེ་རེད་ན། ཨ་ནི་ར་བདུན་ཕྲག་གཅིག་ལ་ཉི་མ་ལྔ་ལ་ལས་ཀ་བྱེད་ཡ་བྱེད། ཨ་ནི་ཞོགས་པ་སྔ་བོ་ཆུ་ཚོད་ཨ་ནི་9་པ་ནས་དགོང་དག་ཆུ་ཚོད་5་པ་ནས། ཞོགས་པ་སྔ་བོ་ནས་ཆུ་ཚོད་9་པ་ཡོང་། དགོང་དག་ཆུ་ཚོད་5་པ་ནས་ལས་མཚམས་བཞག་ད་དེ་གི་འགྲོ་སྟངས་དེ་བྱས་ནས་ཀྱི་ཨ་ནི་ལས་འགུལ་སྤེལ། ད་ཁོ་ཚོ་ལས་འགུལ་ཟིག་དེ་ལས་འགུལ་གི་བྱང་རྩལ་ཡོད་ནི་དེ་འདྲས་མ་རེད། ད་ལས་བྱེད་དེ་ཚོ་མང་ཆེ་བ་ཟིག་དེ་ཡིན་པ་སོང་ཙང་ད་ལས་འགུལ་ཟིག་ག་བ་ག་བ། ད་ལྡི་ལི་གི་ཅན་དར་མན་དར་འདྲ་དེ་ཚོ་ལ་ཅིག་ཉི་མ་གཅིག་གཉིས་ཀ་རྣམ་འགྱུར་འདྲ་བོ་ཅིག་སྟོན་ཁ་ཅིག་གྲོས་ཚོགས་ནང་ནས་དེ་ལ་ཚོགས་པ་ཅིག་ཙིག་གི་སྙན་ཐོ་འདྲ་བོ་ཅིག་ཡིག་ཐོག་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་མོ་དེ་སྟོན་ཏེ། ད་ཟམ་གདོང་ར་དེ་ཚོ་གི་ཅིག་ད་ཡིན་ན་ད་དོན་དག་རྡོག་རྡོག་ག་རེ་ན་ཁོ་ཚོ་གཞུང་འབྲེལ་གི་ཐོག་ནས་ལས་འགུལ་སྤེལ་གི་ཡོད་ཟེར། སྤྱི་ཚོགས་གི་ཐོན་ཁུངས་ཡོངས་རྫོགས་ད་ཁོ་རང་ཚོ་གི་ཧབ་ཐོབ་རྒྱབ་ཟེར་ན་རེད། དེ་ཁོ་རང་ཚོ་གི་ཁོ་འོག་ལ་ཆེ་ཡ་ཅིག་བཟོ་བར་ད། དེ་རིང་གི་སྤེན་པ་ཚེ་རིང་གི་ད་ལྟ་གི་ཏོག་དབྱིབས་ནད་གཞི་ར་འདི་ཚོ་ལ་ཅིག་སྤྱི་ཚོགས་ཐོག་ནས་ཅིག་རོགས་པ་ཟིག་བྱེད་གི་ཡོད་པ་དེ་ད་ཁོ་རང་གི་ཐུགས་རྗེ་ཆེ་འདྲ་བོ་རྫུན་མ་ཅིག་ཞུ་ཁ་ཅིག་གོ་ནི་དོན་དག་རྡོག་རྡོག་ཆ་ཚང་དེ་འབྱོར་ནས་ཅིག་དེ་ཁོ་རང་ཚོ་གི་ཁོ་འོག་ལ་ཆེ་ཡ་ཅིག་གལ་ཆེ་ཤོས་དེ་ཞལ་འདེབས་ར་སྒོར་མོ་ར་དེ་ཡོང་གི་ཡོད་དེ་ཆ་ཚང་ཁོ་རང་ཚོའི་ལག་ལ་འགྲོ་ཡ། ཁོ་རང་ཚོའི་ལག་པ་ལ་མ་འགྲོ་པ་ཡིན་ན་དེ་སྤྱི་ཚོགས་ཐོག་ལ་བཀྲམ་པ་ཡིན་ན་དེ་ཇ་སང་པོ་བཟོ་ཡ་གི། ད་རྣམ་པ་ད་སྤེན་པ་ཚེ་རིང་གི་དེ་སྔོན་མ་གི་དེ་གཞུང་དམངས་ཛ་དྲག་ཚོགས་པ་ར་དེ་ཚོ་གི་རྣམ་པ་འདྲ་བོ་རེད། ད་རེས་གི་ཏོག་དབྱིབས་ནད་ཡམས་གི་ཛ་དྲག་གི་ཚོགས་ཆུང་ཟེར་ན་འདི་ཚོ་རིགས་འདི། ད་དེ་ཚོ་ང་ཚོ་སྐྱིད་ཡོད་རེད། དེ་བྱས་ནས་ཨ་ནི་ད་ངས་ད་ལྟ་བཤད་ཚུལ། སྔོན་མ་ཟམ་གདོང་ར་དེ་ཚོ་གི་ཛ་དྲག་ཚོགས་པ་བཙུགས། གཞུང་དམངས་གཉིས་ཀ་གི་ད་ལས་འགུལ་སྤེལ་དགོས་ཟེར་ཞེ་བོ་འུར་བརྒྱབ། ད་དོན་དག་རྡོག་རྡོག་ལས་འགུལ་ག་ཚད་ཅིག་སྤེལ་ནས་བྱེད་ཐུབ་ཡོད་མེད་དེ་གནས་ཚུལ་ལོག་པར་ད་འདི་བྱས་ཡོད་ད། ཞལ་འདེབས་མང་པོ་ཞིག་བསྡུ་ཡ་ད། གཞིས་ལུས་རྒྱ་ཆེའི་མི་མང་གི་ལས་འགུལ་ལ་གཡར་ནས་ཀྱི་ད་ཞལ་འདེབས་མང་པོ་ཞིག་བསྡུས་ཚར། མི་མང་ཡིན་ན་རེད། ད་སྐབས་དེ་རིང་སྒང་ལ་མིག་བཙུམ་ནས་སྤྲད་རྐྱང་བྱེད་དགོས་ད། བོད་ནང་གི་དེའི་གནས་སྟངས་དེ་ཛ་དྲག་ཡིན་པ་སོང་ཙང་མི་མང་གི་དེ་མཐོང་ད་ཡོད། ཚུར་ཕྱོགས་འདི་ན་ག་རེ་བྱེད་ཀྱི་ཡོད་མེད་མི་མང་གི་ལྟ་གི་མེད་པ། ཆ་ཚང་གི་མིག་གི་ད་རྒྱ་ནག་ལ་ལྟ་ནས། བལ་ཡུལ་ར་དེ་བ་ལ་ཞལ་འདེབས་མང་པོ་ཞེ་པོ་བྱུང་བ་རེད། སྐབས་དེ་རིང་སྒང་ལ་དེའི་བརྒྱུད་ལམ་ཁག་ལ་སླེབས་སོང་། ད་ལྟ་རེད་བ་རེད། དེ་ནས་བརྒྱུད་ལམ་ཁག་ལ་སླེབས་ནས་ཀྱི་ད་རྗེས་ནས་ལས་འགུལ་འདྲ་བོ་འཇིག་ཅིག་བསྡོམས་པའི་ཁ་ཐུག་ལ་ད་དཔེ་ཆ་མང་པོ་ཞིག་ཡོད་རེད་བ། ད་དེ་ག་བ་བཏང་བ་ཟེར་ན་བལ་ཡུལ་གི་ཅིག་ལས་འགུལ་ནང་ལ་ད་འགན་འཁུར་ནས་ཟེར་ནས་གི་གཞུང་འབྲེལ་གི་མི་སྣ་ར་ད་དེ་ཚོ་བྲིས་གི་རེད། ད་གཞུང་གི་བསྐོ་བཞག་བྱེད་རྒྱུ་གི་དེ་ཚོ་བྲིས་གི། ཨ་ནི་དཔེ་ཆ་མང་ཆེ་བ་ཟིག་སོང་ངས་དགོན་པ་གྲྭ་ཚང་ལ་མཆོད་འབུལ་བྱེད་ཡ། ཨ་ནི་ཞབས་བརྟན་སྒྲུབ་ཡ། ད་དེ་མོ་དེ་བཏང་ས་ཡིན་ལབ་སྐོར་ཁོ་ཚོ་དཔེ་ཆ་མང་ཆེ་བ་ཟིག་ཡིན་ན་དེ་བཏང་དགོས། དགོན་པ་གྲྭ་ཚང་ལ་དེ་འདྲའི་གི་ཞལ་འདེབས་ར་དེ་སྤྲད་དགོས་ཡ་རྒྱུ་མཚན་ག་རེ་ན་ཁོ་ཚོ་སྤྱི་འཐུས་ར་ད་དེ་མོ་དེ་རེད། རྗེས་མ་དེའི་ངོ་སོ་དེ་ཁོ་རང་ཚོ་གི་ཁྱེར་ནས་ཀྱི་ད་དེ་བྱེད་དགོས་ད། དེ་སྐབས་དེ་རིང་སྒང་ལ་གནས་ཚུལ་གཅིག་ཏུ་བྱུང་བ་རེད། ད་དངོས་གནས་བཤད་ན། གཞུང་འབྲེལ་གྱི་ལས་འགུལ་ཐོག་ནས་རེད། ཞབས་བརྟན་སྒྲུབ་ཡ་དང་མཆོད་མེ་མཆོད་འབུལ་ཞུ་ཡ་མ་གཞི་གཞུང་འབྲེལ་ལ་ཅང་བྱེད་རྒྱུ་མེད་ན་དེ་ད་མི་སྒེར་གྱི་བྱས་ན་ར་འགྲིག་གི་རེད་བ། རེད་བ། མཆོད་འབུལ་ཡིན་གཅིག་མིན་གཉིས་གཞུང་གི་ལག་བཞག་ནས་གཞུང་བརྒྱུད་ནས་བྱས་ནས་ལྷ་བླ་མ་ལ་ཕུལ་ཡ་ཡིན་ན་དེ་ཅིག་ངོ་སོ་ཆེ་ཡ་ཅིག་ཡིན་གྱི་མ་རེད་བ། དེ་མི་སོ་སོ་གི། མི་མང་གི་གཞུང་མང་ཛ་དྲག་ཚོགས་པ་ར་འདི་ཚོ་ལ་ཅིག་དཔེ་ཆ་སྤྲད་ཡ་དེ་སྤྱི་ཚོགས་ཀྱི་ནུས་པ་ཁྱོན་ཡོངས་ནས་ཅིག་མཉམ་རུབ་བྱས་ད་ལས་རྒྱ་ནག་ལ་ཁ་གཏད་བཅད་ཡ་གི་ནུས་པ་ཅིག་ཡོད་ན་བསམ་མི་ཕུལ་རྒྱུ་རུ་མ་གཏོགས། སོ་སོ་གི་ལས་ཕྱོགས་ཀྱི་ཞལ་འདེབས་ཟིག་ཕུལ་ནས་མཆོད་མེ་ར་དེ་ཚོ་ཕུལ་དགོས་དགོས་ན་ད་གཞུང་གི་ལག་པ་སྤྲད་དགོས་མ་རེད། ད་མི་སྒེར་སོ་སོ་གི་རྣམ་འགྱུར་རེད་བ། དེ་སྒེར་གི་སྤྲད་བྱས་ན་འགྲིག་གི་རེད། ད་ཡིན་ན་གཞུང་མང་ཛ་དྲག་ཚོགས་པ་ར་དེ་ཚོ་གི་ད་དེ་ཅི་ཡོད། ད་མཆོད་འབུལ་ཞུ་ཡ་ཡིན་ཟེར། བོད་ནང་ནས་མི་བསད་ཤག་ང་ཚོ་མཆོད་འབུལ་ཞུ་ཡ་ཡིན་ཟེར། དགོན་པ་གྲྭ་ཚང་གཅིག་ལ་གཅིག་ཕུལ་ཡོད། གཉིས་ལ་གཉིས་ཕུལ་ཡོད། ད་དེ་བླ་རྒན་དེ་ཚོ་ཕུལ་ས་ར་དེ་ཚོ་བར་ལ་ཁོ་ཚོ་ཆ་ཚང་ལ་ལྐོག་འབྲེལ་ཡོད་རྒྱུ་དེ་འདྲས་རེད། ད་མང་ཆེ་བ་ཟིག་ངོ་ནས་བཤད་ན་ཆ་དེ་ད་ལྟ་གི་དེ་ཆུང་འཛིན་འདྲ་དེའི་ཐོག་ལ་སྤྲད་ཅིག་ཕུལ་ཡོད་ཟེར་ཡ་དེ་ཏག་ཏག་ཡིན་མིན་འདྲ་ང་ཚོ་ཧ་གོ་གི་མ་རེད། ད་གནས་ཚུལ་དེ་འདྲས་འདྲ་བོ་རེད། ད་ག་ནང་བཞིན་གི་ད་སྐབས་དེ་རིང་སྒང་ལ་ད་གཞུང་མང་ཛ་དྲག་ཚོགས་པ་ར་དེ་མོ་དེ་ཡན་ལག་འདྲ་བོ་ཟེར་ན་མི་འདུག་ད་དེ་གི་གོ་ཤེས་འོག་གི་ལས་ཀ་རེད། ལྡི་ལི་ནས་བུད་མེད་ལྷན་ཚོགས་ར་དེ་མོ་དེ་གི་ལྡི་ལི་གི་ཞིག་བུད་མེད་ལྷན་ཚོགས་ཀྱི་ཡན་ལག་དེ་མོ་དེ་རེད། ད་དེ་ཚོ་གི་ད་ཕ་རོལ་ཅིག་ལ་ད་མི་མང་ལ་ཁྲག་གི་ཞལ་འདེབས་བསྡུས་ནས་ཀྱི། མི་མང་གི་ཐོག་ནས་ཁྲག་གི་ཞལ་འདེབས་ཁོ་རང་ད་ལེན་ཡ་གི་འགོ་བཙུགས་བྱས། ད་འདི་ཚོ་ལ་མི་མང་གི་ལག་པ་ནས་ཅིག་ལེན་ཡ་ལ་ངོ་ཚ་ཡ་ཟིག་ཡོད་མ་རེད། ཁྲག་གི་ཞལ་འདེབས་དེ་མིང་རེད། ད་དེ་དང་མཉམ་ཞིག་ཏུ་སྒོར་མོ་ལེན་གི་ཡོད་རེད། ད་ཞེ་པོ་ལངས་ཚར་རེད། ད་སྐབས་དེ་རིང་ང་ལ་ང་འདྲ་བོ་ཡིན་ན་ཅིག་ད་ཡང་ཅིག་དེ་རིང་འདྲ་བོ་རེད། ཅིག་དྲ་ཐོག་ར་དེ་མོ་དེ་ཅིག་དྲ་ཐོག་ར་མ་རེད། ད་ཚོགས་འདུ་ར་དེ་འདྲའི་སྐབས་ནས་ངས་ང་འདྲ་བོ་ཡིན་ན་སྐབས་སྐྱོན་འོ་རོ་ན་ད་དང་ཅི་བྱུང་དེ་ཚོ་བྲིས་ལ་དཀོན་མཆོག་གསུམ་གྱི་མ་རབས་ཀྱི་ལས་ཀ་བྱས་ནས་ཚོ་ཁྱོད་རང་ཚོ་གི་ཁྲག་ལེན་ནས་ཅིག་སུ་ལ་སྤྲད་ཐུབ་གོ་རེད། ཁྱོད་རང་ཚོ་གི་འདི་ནས་བཙན་བྱོལ་ནང་ནས་བོད་པ་ཉམ་ཐག་དེ་ཚོ་གི་ཁྲག་ལེན་ནས་ཅིག་བོད་ནང་ལ་འཕྲོད་གི་རེད་འཕྲོད་གི་མ་རེད་ད། ཁྱོད་རང་ཚོ་གི་ཁྲག་བོད་ནང་ལ་ད། ཁྱོད་རང་ཚོ་གི་འདི་ནས་ཁྲག་ལེན་ནས་ཅིག་བོད་ནང་སླེབས་ནས་གང་ལ་ག་ཚོད་བཏང་ཆོག་གི་རེད་ཆོག་གི་མ་རེད། ཆོག་གི་ཡིན་ན་ཕ་གི་ནད་པ་ཤི་ཚར་བ་ད་ང་ཚོ་དེ་ཧ་གོ་ར། ཡིན་ན་དེ་ཚོ་གི་དོན་དག་རྡོག་རྡོག་དེ་ཞལ་འདེབས་དེ་བོད་ནང་ལ་འཕྲོད་མི་འཕྲོད་མ་རེད། དེ་འདྲས་ལ་ཁ་གཡར་ནས་བཙན་བྱོལ་སྤྱི་ཚོགས་ནང་ནས་ཟ་ངེ་ཟ་ངེ་བཟོ་དོན་དག་རྡོག་རྡོག་དེ་རེད། ད་སྤེན་པ་ཚེ་རིང་ར་འདི་ཚོ་གི་ཅིག་ཛ་དྲག་གི་ཚོགས་པ་ཡིན་ན་ཅིག་ཞེ་པོ་བཙུགས་ནས་ཅིག་འགྲིག་གི་འདུག་ཛ་དྲག་ཚོགས་པ་ངས་བཙུགས་དགོས་གི་མ་རེད་ལབ་དགོས། བཙུགས་དགོས་རེད། ཡིན་ན་སྤྱི་ཚོགས་ཀྱི་ལས་འགུལ་ཆ་ཚང་ལ་ཁྱོད་རང་ཚོ་གི་དེའི་ཐོག་གི་ཨ་ནི་ཅིག་ཁ་ཁ་འདྲ་བོ་བཟོ་ནས་ཅིག་ད་ལྟ་གི་ལས་ཀ་ཆ་ཚང་དེ་གཞུང་གི་ཁོ་འོག་ལ་ལེན་ནས་ཅིག་ད་ཁྱེད་ཚོ་ལས་འགུལ་སྤེལ་དྲ་ཡོང་ས་རེད་པས། ལ་ཁི་ས་རེད་པས། གནད་དོན་དེ་རེད་བ། དེ་ཡིན་པ་སོང་ཙང་སྤྱི་ཚོགས་ཀྱི་མཉམ་རུབ་ཧ་ཅང་གལ་ཆེན་པོ་ཆགས་འདུག་ད་ལྟ་གི་ནད་ཡམས་འདི་ཚོ་གྲས་ལ། རེད་བ། དེ་ཡིན་པ་སོང་ཙང་གལ་ཆེ་ཤོས་དེ་སྤྱི་ཚོགས་ཀྱི་ཐོག་ནས་ཤུགས་བརྒྱབ་ནས་གཞུང་འབྲེལ་གྱི་ཐོག་ནས་ཅིག་བྱུང་གི་ཡོད་ན་དེ་ལ་ཕྲན་ལ་ཕྲན་བུ་གི་སྤྱི་ཚོགས་ཀྱི་ལས་འགུལ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་རེད་མ་གཏོགས་ལས་ཀ་ཆ་ཚང་གཞུང་གི་ལས་ནས་དེའི་གོ་ཤེས་འོག་ལ་འགྲོ་དགོས་པའི་རྣམ་པ་འདྲ་བོ་བསྟན་ཁ་ཅིག་རེད། འགྲིག་མ་འགྲིག་སྐད་ཆ་བཤད་ན་འགྲིག་གི་ཡོད་ན་ཐང་། ཡིན་ན་ལྕོགས་མི་ལྕོགས་ཅིག་ཡོད་རེད་བ། བདེ་བླག་སྨན་ཁང་ལ་ཁ་སྟབས་ག་ཚད་ཡོད་ང་ཚོ་ཧ་གོ་རེད། ཡན་ལག་ཁང་ར་དེ་ཚོ་གི་གནས་སྟངས་ཆི་མོ་ཟིག་ཡིན། རེད་བ། སྨན་རྩིས་ཁང་ལ་ད་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་ཡོད་རེད། ས་གནས་ས་གནས་ན་ཅིག་ཡན་ལག་ཁང་འདྲ་བོ། ཡིན་ན་དེ་ཚོ་གི་ད་ལྟ་གི་ཏོག་དབྱིབས་ཀྱི་ནད་པ་ད་བོད་པ་སྤྱི་ཚོགས་ལ་ཆ་བཞག་ན་མི་4000་5000་དེ་འདྲས་གི་ན་ཡོང་གི་ཡོད་རེད་ད། དེ་ནང་བཞིན་བོད་པ་གི་གཅིག་པོ་རེད་མ་རེད། ས་གནས་གི་ཏོག་དབྱིབས་ནད་ཟེར་ན་ས་གནས་གི་འབྲེལ་བ་ཡོད་རྒྱུ་མི་ཆ་ཚང་ལ་དེ་ལྟ་རྟོག་བྱེད་དགོས་ཡ་གནས་སྟངས་ཅིག་རེད། དེ་མ་བྱས་ན་ལ་ཁི་དགོས་མ་རེད། ད་སྤྱི་ཚོགས་ཁོ་རང་ཁྱབ་འགྲོ། འདི་འདྲའི་གི་གནས་སྟངས་ཅིག་གི་འོག་ལ། ཅོ་སྤེན་པ་གི་ཡི་གེ་ལ་མི་10་15་ཟིག་རྡ་རམ་ས་ལ་ཅིག་འདུག་བ། ད་ཆེད་ལས་པ་ར་སློབ་སྟོན་པ་ཡིན་ཟེར་ནས་ཆ་ཚང་མཉམ་པོ་བསྡོམས་ན། དེ་ཙམ་ཟིག་དང་ས་གནས་ཁག་ལ་ཁོ་ཡན་ལག་ཟེར་ན་དེ་འདྲས་ཅིག་ཁ་ཤས་ཟིག་ཡོད། ཁ་ཤས་འཐོར་སོང་ལབ་གི་འདུག་དེ་གི་ཡོང་ས་རེད་བས། དེ་ཡོང་གི་མེད་ཡ་དེ་སྤེན་པ་ཚེ་རིང་ཁོ་རང་ཧ་གོ་རེད། དེ་འདྲས་ཅིག་གི་ལ་ཁི་མེད། ད་མ་ལ་མ་ཁི་ན་ག་ན་སྤྱི་ཚོགས་གི་ལས་འགུལ་ཐོག་ལ་ཤུགས་རྒྱབ་དགོས་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དེ་ལ་ཁྱོད་ཚོ་གི་གུ་ཅིག་བྱེད་རོགས་ཞེས། ང་ཚོ་ཆ་ཚང་གི་ཧོ་ར་པ་ར་བྱས་ནས་ནད་ཡམས་ལ་ཁ་གཏད་བྱེད་དགོས་ནི་མ་རེད། ཨོ་ཁྱེད་ཚོ་གི་བྱས་ན་ཨ་ནི་དཔེ་ཆ་ར་དེ་ཚོ་ཅིག་བྱས་ནས་ལྡབ་སྐྱོར་རེ་ན་ཅིག་འགྲོ་སོང་ན་ཨ་ནི་ང་ཚོ་གི་འདི་ང་ཚོ་གཞུང་འབྲེལ་གི་དེ་བྱེད་གི་ཡིན་འདྲ་ཟེར། ཅོ་སྤེན་པ་གི་བསམ་བློ་ནང་ཤར་ར་ད་དང་པོ་དེ་ལས་ཀ་དེ་བཟོ་དེ་རེད། ད་དེ་ངས་བཤད་དེ་ད་སྔོན་མ་གི་བསམ་བློ་ར་འདི་ཚོ་སྔོན་མ་ནས་ལས་འགུལ་སྤེལ་ཡ་རེད། དེ་ད་ངན་ཇུས་དེ་གི་རྒྱུན་དེ་རེད། ད་ཁོ་རང་ཚོ་བསམ་བློ་ནང་དེ་འདྲས་ཅིག་ཡོད་རེད། ད་ནི་ད་ཡིན་ན། ཁ་སང་ལས་ཉིན་དང་པོ་འགོ་བཙུགས་ནས་བཟུང་སྟེ་སྤེན་ཚེ་ཁོ་རང་ལ་ཆ་བཞག་ན། ད་པར་རྒྱབ་ཡ་ར་དེ་འདྲ་བྱུང་འདུག་བ། ད་ཕྱི་ལོགས་ལ་ཅིག་གཙོ་བོ་དེ་ནད་ཡམས་དེ་ལ་རྐྱེན་བྱས་ནས་ཅིག་ད་ལྟ་གི་ལས་ཀ་ཆ་ཚང་སོ་སོ་གི་ཅིག་ཁོ་གཡོག་འདྲ་བོ་ལ་བཅུག་ཡ་ད་དེ་རེད། གལ་ཆེ་ཤོས་དེ་དེ་ལ་བརྟེན་ནས་དཔེ་ཆ་རྐྱང་རྐྱང་སྐོར་བཤད་སྐོར་ད་བཤད་འདུག་སྡོད་ཡ་དེ་རེད་ད། ཡིན་ན་ངས་བལྟས་ན་སྤྱི་ཚོགས་ཐོག་ནས་དེ་ཚོ་ལ་འདི་ཚོ་ལ་ཅིག་གཞོགས་འདེགས་འདྲ་བོ་བྱས་ནས་མཉམ་པོ་ཅིག་བྱེད་ཁ་བྱས་ན་ཡོང་གི་མ་རེད། སྤྱི་ཚོགས་རང་གི་ཐོག་ནས་ཤུགས་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ད། སྤྱི་ཚོགས་ཀྱི་བརྒྱུད་ལམ་ཐོག་ནས་དང་བླངས་ཀྱི་ཞབས་ཞུ་བ་ར་དེ་ཚོ་བརྒྱུད་ནས་ཅིག་ནད་ཡམས་འདི་ལ་ཁེག་འདུག་མི་འདུག་ལྟ་ཡ། དཔེར་ན་ཅིག་སྔོན་མ་འདི་འདྲས་ཡོད། ང་ཚོ་གཞུང་འབྲེལ་མ་ཡིན་པའི་ད་གར་ས་ཚོགས་པ་ཟེར་ན་མི་འདུག་ཅིག་ཕྱི་རྒྱལ་ཁག་གི་ཅིག་ཚོགས་པ་འདི་ཚོ་དེ་ར་ཨ་ནི་ས་གནས་ས་ཐོག་ལ་ཅིག་གར་ས་ཅིག་ད་ཅིག་ཁ་མཐུན་གྱི་སྒྲིག་འཛུགས་འདྲ་བོ་བཙུགས་ནས་ཅིག་དཔེར་ན་ཨོ་སི་ཀྲོ་ལི་ཡ་གི་བེ་ལ་ཀོ་པི་ལ་རོགས་པ་བྱས་ཟེར་ཡ་འདྲ་བོ། དཔེར་ན་ཅིག་ཨ་རི་གི་ནི་ནིའུ་ཡོག་གི་ནི་མོན་གྷོ་རི་ལ་རོགས་པ་བྱས་ཟེར་ཡ་འདྲ་བོ། ད་དེ་འདྲའི་ངོ་མ་ཅིག་བཤད་དེ་བློ་བཟང་སེང་གེ་སྐབས་ཟིག་ཡིན་བསམ་སོང་། དཔེར་ན་ད་དེ་འདྲའི་འདྲ་བོ་བྱེད་དགོས་གོ་ན་གང་ལྟར། བཙན་བྱོལ་སྤྱི་ཚོགས་ནང་ནས་ཅིག་སྤྱི་ཚོགས་ཀྱི་ཕྱི་ལོགས་ཀྱི་ཅིག་རོགས་པ་ཟིག་བྱེད་ཡ་ཡིན་ན་ར་དངོས་གནས་ཅིག་རྒྱ་གར་ནང་ར་དེ་ནས་བྱེད་ཐུབ་ས་རེད་བསམ་ནས་དེ་ཚོ་གི་ལ་ཅིག་ཉམས་མྱོང་ཡོད་ནས་དེ་ཚོ་བརྒྱུད་ནས་ཅིག་རོགས་པ་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་འདུག་དེ་མ་གཏོགས་སྤེན་པ་ཚེ་རིང་ར་ཁོ་ཚོ་གི་ལག་པ་ལ་བཞག་ཁོ་རང་ཚོ་གི་ཅིག་བརྒྱ་ཆ་100་བྱེད་གི་ད་རེད་ད་མ་རེད་ད་ལབ་གོ་མ་རེད། ཡིན་ན་གཞུང་འབྲེལ་གི་བཀོད་སྒྲིག་ཅིག་སྐུ་ངོ་རྣམ་པ་གི་ཨ་ནི་མི་སྒེར་སྤྱི་ཡོངས་ནས་གང་ལ་ནད་པ་ཤི་ནི་ཟིག་ཤི་ཚར་རེད། གྲོངས་ནི་ཟིག་གྲོངས་ཚར་རེད། ད་སྤེན་པ་ཚེ་རིང་གི་ཐུགས་རྗེ་བཀའ་དྲིན་ཨ་ནི་གསོ་རིག་རག་པའི་ཉིན་མོ་ནས་བཟུང་སྟེ་དུས་དེར་ལྕོགས་གི་ཡོད་མ་རེད། ང་ཚོ་གནས་ཚུལ་ཧ་གོ་རེད་བ། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གི་ལྕོགས་མི་ལྕོགས་གི་སྐད་ཆ་མ་བཤད་ཅིག་ད་དེང་ད་ཡི་གེ་ཅིག་བཤད་དེ་ཡོད། དེ་ཡིན་པ་སོང་ཙང་དེ་ད་དེའི་གི་ཆ་བཞག་ན་བཙན་བྱོལ་ནང་གི་ནད་ཡམས་ལ་སྔོན་འགོག་ལས་ད་ལྟ་གི་དེའི་ཐོག་ལ་འཐུས་ཤོར་ཆེན་པོ་ཅིག་འགྲོ་རྒྱུ་ཡིན་པ་དེ་ད་སྤེན་པ་ཚེ་རིང་གི་བཤད་སྟངས་བྱས་ན། ད་ལྟ་ཁོ་དོ་སྣང་ཆེན་པོ་བྱེད་ས་དེ་ཉིས་ལྡབ་མ་འགྲོ་བ་དེ་བྱས། ད་ཁྱོད་ཉིས་ལྡབ་ལ་དཀའ་ངལ་ཡོད་མ་རེད། གཞུང་གི་ནད་པ་རེ་རེ་ལ་དངོས་གནས་ཡིན་ན་ཅིག་སོ་སོ་གི་ཐོབ་ཁུལ་ག་ཚད་ཅིག་སྤྲད་ཐུབ་གོ་ན་གཞུང་གི་དེ་སྤྲད་ན་འགྲིག་གོ་ད། སྤྱི་ཚོགས་ཐོག་ནས་དེ་ལ་རོགས་པ་བྱེད་མི་བྱེད་པས་ན་རྡ་རམ་ས་ལ་ན་ནད་པ་ཟིག་ཡོད་ན། ད་མི་ངའི་ངོ་ཤེས་ཅིག་ཡིན་པ་ཆ་བྱུང་ངས་དེ་ལ་སྒོར་མོ་100་སྤྲད་ན་དེའི་འགྲོ་ནས་དེའི་ས་གནས་འགོ་འཛིན་ན་ཞུས་ནས་ཆེ་ལུ་གར་གཤམ་གི་ང་སྒོར་མོ་100་བཏང་སོང་། ད་ང་ལ་གཞུང་གི་སྐྱོབ་གསོ་གི་འོག་ནས་སྒོར་མོ་ཅིག་སྤྲད་གི་ཡོད་ན་ཨ་ནི་དེའི་མ་འཐེན་རོགས་བྱེད་ཟེར་ད་དེ་མོ་དེ་བཤད་དགོས་རེད་པས་ད། ཁྱོད་རང་ཚོ་གི་ནད་པ་ར་དེ་ཚོ་རོགས་པ་བྱེད་སྟངས་གི་བསམ་བློ་ད་དེ་འདྲས་ཅིག་རེད་ད། ཨོ་དེ་འདྲའི་འདྲ་བོ་ཞིག་རེད། འདི་གི་དེ་ཡིན་པ་སོང་ཙང་དེའི་ད་ལྟ་གི་ལས་ཀ་དེ་ཚོ་སྤྱིར་བཏང་ཆ་ཚང་པོ་ཞིག་ངས་མཐོང་གི་འདུག་དེའི་སྤེན་པ་ཚེ་རིང་གི་ལས་ཀ་འགོ་དང་པོ་བཙུགས་ཡ་ཅིག་ད་དེ་ནས་པར་བརྒྱབ་རེད། ད་དེ་ར་ཅིག་ད་སྤེན་ཚེ་ཁོ་རང་གི་ཅིག་ཨབ་ཕྲུག་འདྲ་བོ་ཟིན་ན་རེད། ད་དེ་མོ་འདུག་ད་ང་ཚོ་སྐུ་ངོ་ད་ཡོར་ད་ཟེར། ཉེན་ཁ་མ་འཛིན་མ་ཏོག་དབྱིབས་ཀྱི་ནད་པ་ཡོད་ས་བཟོ་འགྲོ་གི་འདུག་ཁྱོད་ནད་ཁང་རེ་རེ་གི་ནང་ང་སོང་ག་རེ་བྱེད་དགོས་གི་རེད། ཆེད་ལས་ཀྱི་ཞིབ་འཇུག་པ་ར་དེ་ཚོ་ཉན་ནས་ཅིག་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་དཀའ་ངལ་ཐོག་ལ་ཅིག་སེལ་ཡ་གི་ཅིག་ཡོད་ན་དེ་ཉན་དགོས་མ། ཁྱོད་ནད་པ་ནང་ལ་སོང་ཤོ་ཨབ་ཅིག་སྨན་ཁང་ནང་ལ་སོང་པར་བྲིས་རྒྱབ། ཡིན་ན་རྒྱལ་ཁབ་ཀྱི་སྲིད་འཛིན་ར་དེ་ཚོ་ཏོག་དབྱིབས་ནད་པ་ར་དེ་ལྟ་གི་འགྲོ་ནས་ཡོད་ཡོད་རེད། ཆེད་ལས་སྨན་པ་གི་ཨ་ནི་དེའི་སྲུང་སྐྱོབ་ཀྱི་འོག་ནས། ཁྱད་པར་དུ་གི་ཕར་ཕྱོགས་ཀྱི་ནད་པ་དེ་ཚོ་ལ་ཆོག་མཆན་ཞུ་དགོས་རེད། ད་ང་ཁྱོད་ཐུག་ཆོག་རེད་ཆོག་མ་རེད་ཟེར། སྤེན་པ་ཚེ་རིང་གི་དེའི་ད་ལྟ་གི་ནི་བདེ་ལེགས་སྨན་ཁང་ར་ཚོ་སྒོ་བརྡུངས་ནས་ནང་འཛུལ་ས་གི་ནད་པ་དེ་ཚོ་ལ་ཞུས་ཡོད། ང་ཁྱོད་ཅིག་ལྟ་གི་ཡོང་གི་ཡིན་ཟེར། ནད་པ་དེ་ཚོ་གི་དང་བླངས་བྱས་ཡོད་རེད། དང་ངོས་ལེན་བྱས་ཡོད་རེད། དེ་ན་ད་རྒྱལ་བ་རིན་པོ་ཆེ་ནད་པ་གི་རྩ་ལ་ཕེབས་གི་ཡིན་ལབ་ན། དེ་ནད་པ་དེ་ཚོ་གི་དགའ་བཞིན་སྤྲོ་བཞིན་གི་ད་ཨ་ནི་དེ་ད་ཕ་གི་རེ་བ་རྒྱབ་གི་རེད་བ། ཨ་ནི་དགའ་བསུ་བྱེད་གི་རེད་བ། དེ་ན་སྤེན་པ་ཚེ་རིང་ང་འདྲ་བོ་ནད་པ་ཡིན་ན་སྤེན་པ་ཚེ་རིང་ངའི་ནད་ཁང་ནང་ཡོང་གི་ཡིན་ན་ངས་100%ངོས་ལེན་བྱེད་གི་མེད། ད་ང་མི་དེ་ཚོ་དེ་མཐོང་འདོད་མེད། དེ་ནང་བཞིན་གི་ནད་པ་དེ་ཚོ་ནང་ན་སྤེན་པ་ཚེ་རིང་མཐོང་སྙིང་མ་བྲོ་ནས་ཡོད་ཀྱི་རེད་ད། ཡིན་ན་སྤེན་པ་ཚེ་རིང་གི་པར་གཅིག་རྒྱབ་ཡ་གི་དགོས་མཁོ་དེ་ཚད་དེ་བར་དུ་སླེབས་ཡོད་རེད་བ་ད། དེ་འབའ་སོང་ཙང་ད་འདི་ཚོ་ཆ་ཚང་གི། འདི་ཚོ་ཆ་ཚང་འཁྲབ་སྟོན་འདི་ཚོ་ལ་ཅང་ཚད་ཟིག་འདྲ་བོ་གི་མི་འདུག་བ། འདི་ཚོ་སྤྱིར་བཏང་དེ། ད་མི་མང་སྒང་ནས་དཀར་པོ་ནག་པོ་བཤད་ནས་ཁ་ཤས་ཟིག་ད་འདི་སྐུ་ངོ་ད་ཡ་སླེབས་མ་ཐག་ཏུ་ད་སྤྱི་ཚོགས་ཀྱི་ཅིག་ཞབས་ཞུ་དེ་ཚོའི་ཐོག་ལ་ཤུགས་རྒྱབ་གི་འདུག་བ། རྒྱབ་དགོས་རེད། ཁས་ལེན་དམ་བཅའ་རྒྱབ་ཡོད་ཅེས་བ་རེད། ད་རྒྱབ་རྒྱབ་ད་ལས་རྒྱབ་ཡིན་ན་སྤྱིར་བཏང་སྐྱོ་བོ་རེད་ད། ཁ་སང་ཁོ་ཚོགས་པ་སྐྱིད་སྡུག་ཁག་དེ་ཚོ་གི་མིང་འདྲ་བོ་ཅིག་སྟོན་གི་འདུག་ཡི་གེ་ལ། ཁོ་རྡ་རམ་ས་ལ་ནས་འགྲོ་ས་དེ་མང་ཆེ་བ་ཅིག་གཞོན་ནུ་ལྷན་ཚོགས་ར་དེ་ཚོ་གོ་སྒྲིག་བྱེད་རྒྱུ་གི་ཚོགས་པ་དེ་འདྲ་རེད་འདུག་ཡིན་ན་ཁོ་གཞོན་ནུ་ལྷན་ཚོགས་གི་མིང་དེ་སྟོན་མ་སོང་བ། ཚོགས་པ་གི་ནང་ལ་དེ་འཚེར་སྣང་ཞེ་པོ་ཡོང་གི་ས་རེད་བ། ཡིན་པ་སོང་དོན་དག་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། མི་མང་གི་ཤུགས་རྒྱབ་དགོས་ད་འདི་ཚོ་ལ། སྤེན་པ་ཚེ་རིང་ཚོ་གི་ཅིག་ཉན་བསྡད་དང་ཁོ་རང་ཚོ་གི་ཅིག་གོ་སྒྲིག་འདྲ་བོ་བྱེད་རྒྱུ་དེ་ལ་སྒུག་བསྡད་རྒྱུ་མ་རེད། ས་གནས་ས་ཐོག་གི་ཚོགས་པ་དེ་ཚོ་གི་རོགས་པ་བྱས་ནས་ཅིག་བོད་ད་དེའི་རྒྱ་བོད་འབྲུག་གསུམ་ནང་གི་བོད་རིགས་ཚོ་རེད། ད་གང་ལྟར་སྤྱི་ཚོགས་ལ་རོགས་པ་ཅིག་བྱེད་ཐུབ་དགོས་ན་བྱེད་རྐྱང་བྱེད་དགོས་རེད། དེ་མ་གཏོགས་ཇོ་སྤེན་པ་གི་བཤད་དེ་མོ་དེ་ཉན་བསྡད་ཡིན་ན། ནད་ཡམས་ཧ་ཅང་འཐུས་ཤོར་འགྲོ་གི་རེད། ད་དེ་ཕྱོགས་གཅིག་རེད། དེ་སྲིད་ཇུས་ཟིག་ཁོ་རང་མ་རེད་དེ་ཚོ། ད་ལྟ་གི་ནད་ཡམས་འཛམ་བུ་གླིང་ང་ཁྱབ་འགྲོ་གི་རེད། རྒྱལ་ཁབ་གི་གཞུང་འབྲེལ་གི་སྲིད་ཇུས་ཟེར་ཡ་དེ་ཆེད་ལས་པ་གི་སྲིད་ཇུས་འདྲ་མི་འདྲ་འཛིན་གི་འདུག་སྤེན་པ་ཚེ་རིང་གི་སྲིད་ཇུས་དེ་ཚོ་ག་ཚད་ཐབས་སྐྱོ་བོ་འདུག་དེའི་ཐོག་ལ་ལྟ་ར། དེའི་ནང་གི་སྐད་ཆ་རྡོག་རྡོག་སྲིད་ཇུས་གི་གཞི་འབབ་ས་དེ་གཉིས་ལྡབ་འགྲོ་གི་མེད་ཟེར་ཡ་དེ། དེ་རེད། ད་ནི་ད་ཁ་སང་ད་སྤེན་པ་ཚེ་རིང་གི་ད་ཕྱོགས་གཞན་པ་ཅིག་ནས་བཤད་ན་དེ་དམ་འབུལ་གི་དེ་རེད། ད་དེ་ཚོ་ད་ངས་ཅང་བཤད་དགོས་ཡ་མི་འདུག་དམ་འབུལ་གི་དེ། ད་དམ་འབུལ་དེ་སྤྱིར་བཏང་ད་བཙན་བྱོལ་ནང་གི་ཅིག་ཁྲིམས་དང་སྒྲིག་གཞི་གི་གོ་རིམ་འདྲ་བོ་བཤད་ན་ཚང་དགོས་ཡ་གི་དོན་དག་གཉིས་གསུམ་ཟིག་ཡོད་རེད་བ། ད་མི་མང་གི་སྐུ་ཚབ་གྲོས་ཚོགས་ནི་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་ཡོད་མ་རེད། རྒྱུན་ལས་ཤར་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་ནི་གཅིག་ནས་ཁྲིམས་ཀྱི་དབང་སྒྱུར་ཟེར་གོ་རེད། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འདི་ད་ཁྲིམས་མཐུན་མ་རེད་ལབ་ན་འགྲིག་གོ་རེད། ཁྲིམས་དཔོན་ཁོ་དམ་འབུལ་བྱེད་ས་དེ་ཁྲིམས་མཐུན་མ་རེད། ག་རེ་མ་རེད་ན། ཁྲིམས་དཔོན་ཡོང་ས་དེ་ཁྲིམས་དཔོན་གྱི་གོ་གནས་ཡོང་ས་དེ་གྲོས་ཚོགས་རེད། ཨ་ནི་གྲོས་ཚོགས་ཀྱི་རྩིས་མེད་བཏང་བྱས་ན་ད་ཡང་བསྐྱར་ཁོ་ཚོ་གྲོས་ཚོགས་མ་བརྒྱུད་ལ་བྱས་ནས་ཡར་དེའི་ཞབས་བཀྱག་དེའི་ཐོག་ལ་སླེབས་པ་ཡིན་ན་དེ་ཏག་ཏག་བསྡད་གོ་མ་རེད་བ། ད་དེ་ཁྲིམས་མཐུན་མ་རེད། བཙན་བྱོལ་ནང་གི་འདི་མོ་འདི་བརྩི་དགོས་དགོས་ན། ཡིན་ན་ད་ཨུ་ཚུགས་བརྒྱབ་ནས་དེ་བྱས། ད་དེའི་མདུན་ནས་ནི་ད་ཁྲིམས་དང་ཕ་གི་གཉིས་ཆ་མི་མང་གི་མེད་པའི་ཐོག་ནས་ད་རྩིས་སྤྲོད་རྩིས་ལེན་དེ་འདྲའི་འདྲ་བོ་ཞིག་རེད། ཡིན་ན་ད་དེའི་ད་མང་གཙོ་ཀ་བ་ཡིན་ན་ཀ་བ་གཉིས་མེད་ན་ར། ང་ཚོ་བཙན་བྱོལ་སྤྱི་ཚོགས་ལ་འབབ་པའི་ཨ་ནི་དེའི་འདྲ་ཆགས་པོ་ཅིག་བྱུང་ཡ་དེ་ག་རེ་ན། རྒྱལ་བ་རིན་པོ་ཆེ་དང་གནས་ཆུང་གི་སྐུ་རྟེན་འདྲ་གནས་ཆུང་གི་དེའི་གྲྭ་ཚང་གི་ཅིག་ད་ཅིག་དེའི་ཐོག་ལ་ཆོ་ག་ཕྱག་ལེན་གི་རྣམ་པ་ཅིག་འགྲོ་འདུག་བ། ད་དེ་གཉིས་རེད། ཡིན་ན་ད་དེ་ཁས་ལེན་ནི་ཟིག་གི་ལེན་གི་རེད། ཁས་མི་ལེན་ནི་ཟིག་གི་དམངས་གཙོ་གི་བརྒྱུད་རིམ་ཐོག་ནས་བཤད་ཡོང་ན་དེ་ཁས་དེ་ཆོ་ག་ཕྱག་ལེན་གི་རྣམ་པ་ཅིག་རེད་མ་གཏོགས་དེ་ཁྲིམས་མཐུན་ལུགས་མཐུན་ཟིག་ག་བརྩི་ཐུབ་གི་མ་རེད། ང་ཚོ་འདྲ་བོ་ནི་དེ་བརྩི་གི་མེད། སྤྱིར་གི་ངས་ད་སྤེན་པ་ཚེ་རིང་ཡར་ཐོབ་པ་འདི་ང་ངོས་ལེན་མེད་ད་རེད། ཡིན་ན་ར་དེ་བས་ཀྱང་ད་དེ་ངོས་ལེན་འདིའི་གོ་རིམ་འདི་མོ་འདི་དེ་བས་ཀྱང་འདི་མོ་འདི་སུ་གང་གི་འདི་བརྩི་ཐུབ་ནས་གནས་སྟངས་ཟིག་ཆགས་གོ་མ་རེད། ད་དེ་གཅིག་བྱས། དེ་ན་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཁོ་རང་ཡོང་ས་གྲོས་ཚོགས་རེད། ད་ཡང་བསྐྱར་དེ་གྲོས་ཚོགས་ཀྱི་ཐོག་ནས་བརྒྱུད་ནས་ཡོང་དགོས་ཀྱི་རེད་བ། ད་ཁོ་རང་ཚོ་གོ་གནས་དེ་གྲོས་ཚོགས་ཀྱི་ཕ་གི་མེད་པ་བཟོ་བྱས་ན། དེ་ནི་ཁྲིམས་མཐུན་ཆགས་ཀྱི་མེད་པ་དེ་གསལ་བོ་རེད་ད། དེ་མ་གཏོགས་ཅིག་ཁ་སང་སྔོན་མ་གི་ཅིག་གྲོས་ཚོགས་ཀྱི་ཅིག་གྲོས་ཆོད་བཞག་པ་དང་ཁྲིམས་དཔོན་ཚོ་གི་དེ་གྲོས་ཚོགས་ལ་ཕར་ཅིག་ཡི་གེ་བཏང་པ་དང་བཅའ་ཁྲིམས་འགྲེལ་བཤད་རྒྱབ་ཡ་གི་ཨ་ནི་ཐོབ་ཐང་སེལ་ཡོད་ཟེར། དེ་ངས་ཅིག་བྱས་ན་ངས་དེ་རྗེས་མ་དེའི་སྐོར་ཞིབ་ཕྲ་འདྲ་བོ་བཤད་མཁན་ད་དེ་རང་དེ་མེད། ཡིན་ན་ད་དེ་གནས་ཚུལ་ལོག་པར་ད་ད་རེས་ཀྱི་འདིའི་ཐོག་ནས་བཤད་ན། ཡིན་ན་ད་དེའི་ཐོག་ནས་ག་རེ་ཡིན་ན། རྒྱལ་བ་རིན་པོ་ཆེ་འདིའི་ཐོག་ལ་གདན་འདྲེན་ཞུས་མ་ཅིག་དྲ་ཐོག་ནས་གསུང་བཤད་ཅིག་གནང་པ་དང་གནས་ཆུང་གི་དེའི་གྲྭ་ཚང་གི་ཆོ་ག་ཕྱག་ལེན་དེ་རེད། ད་སྤེན་པ་ཚེ་རིང་གི་ལས་འཁུར་གི་ཉི་མ་དང་པོ་གི་དེ་ར་གནས་ཆུང་གི་ནང་སོང་ནས་ཨ་ནི་འདི་ཞིག་འདུག་ག་རེ་ཟ། ཁྲིམས་གཅོད་བཏང་འདུག་ག་གནས་ཆུང་ད་ལས་ཀ་འགོ་བཙུགས་ས་དེ་གནས་ཆུང་གྲྭ་ཚང་རེད། ད་ང་ཚོ་ཧ་གོ་དགོས་ཡ་ཅིག་ལ། གནས་ཆུང་དེ་འདྲེ་ཡིན་ལབ་གོ། ད་འདྲེ། ང་འདྲེ་ཡིན་དམ་སྲི་ཡིན་ཟེར་དུ་ཁོ་རང་གིས་བཤད་གོ་རེད། ཡིན་ད་སྤེན་པ་ཚེ་རིང་གི་ལས་ཀ་དང་པོ་འགོ་བཙུགས་ས་དེ་འདྲེ་གི་རྩ་འགྲོ་ནས་འགོ་བཙུགས་གོ་རེད། ད་དངོས་གནས་ཅིག་བོད་གི་ཅིག་ང་ཚོ་ཅིག་ཁ་ལེབ་རླུང་རྟ་ར་ཅིག་དེ་གི་ཅིག་ང་ཚོ་ཅིག་ཡོད་ར། ད་ཕོ་ལྷ་དགྲ་ལྷ་གི་ཅིག་བཤད་སྟངས་འདྲ་བོ་ཅིག་ནི་དངོས་གནས་ནི། གཙུག་ལག་ཁང་ཡིན་ན་ཅིག་ལྷ་རྒྱལ་རིའི་གི་རིའི་སྒང་ལ་འགྲོ་ནས་རབ་སང་འདྲ་བོ་ཅིག་བཏང་ནས་ཞོགས་པ་སྔ་བོ་ཡོང་ཡོད་ན་ར། ཅིག་ལན་པོ་འདྲ་བོ་ཅིག་ཡོད་རེད། ཞོགས་པ་སྔ་བོ་འགོ་བཙུགས་ས་དེ་འདྲེ། ཨ་ནི་འདྲེ་གི་རྩ་འགྲོ་ནས་ཅིག་ཁྲིམས་གཅོད་བཏང་ཡོད་རེད། ད་དེ་རེད། དེ་འབའ་ཞིག་ནས་ད་སྐར་འཛིན་གྱི་སྟངས་ཁོ་རང་ཡོད་རེད་བ། ད་ང་ད་དེ་རྩི་ནི་དེ་མིན་ན། གལ་སྲིད་དེ་དེ་ཟུག་གལ་ཆེན་པོ་རྩི་ནི་ཅིག་ཡིན་ན། གནས་ཆུང་འདྲེ་ཡིན་ལབ་གོ། ད་ཡིན་ན་གནས་ཆུང་སྐུ་རྟེན་འདྲེ་རེད་ལབ་གོ་མ་རེད། ད་ཡང་དེ་གཉིས་དབྱེ་བ་ཡོད་རེད། ད་གནས་ཆུང་དེ་ལ་ཁོག་ཤིག་ཅིག་ཡོད་རེད་བ། ད་འདྲེ་འདྲ་བོ་ཅིག་ད་ང་ཚོ་བཤད་དུ་ཁོག་ཅིག་འབབ་ཡ་ཅིག་ཡོད་ལབ་གོ། ད་དེ་ཁོ་འདྲེ་ཡིན་ལབ་གོ། ད་སྐུ་རྟེན་དེ་མི་རེད། དེ་མི་ཡིན་པ་མ་ཟད་མི་དེ་ངའི་ངོ་བོ་ཞིག་ཡོད་དེ། སྐུ་ཞབས་དེ། ཁོ་མི་ཡག་པོ་ཅིག་རེད། བླ་མ་དེ། ད་མི་ཡག་པོ་ཅིག་རེད། ཡིན་ན་ད་ཡག་པོ་ཡིན་མིན་རྒྱུ་མཚན་མ་རེད་ད། ད་སློབ་སྦྱོང་ར་ཡོད་རྒྱུ་མིའི་ངོ་ནས་ཚད་ལྡན་ཡ་རབས་བཟང་སྤྱོད་ལྡན་པ་ཞིག་མི་ཅིག་ཡིན། ད་ངས་ངོ་ཤེས་ཀྱི་ཡོད་རེད། ད་ཡིན་ན་ད་དེའི་ཁོག་ལ་ཞུགས་རྒྱུ་གི་དེའི་ངོ་བོ་གཞན་པ་དེ་དེ་འདྲེ་དེ་སྤེན་པ་ཚེ་རིང་འགྲོ་ནས་དེའི་རྩ་ལ་འགྲོ་ནས་ཨ་ནི་ཁྲིམས་གཅོད། ད་ག་རེ་ཟ། ཞོགས་པ་སྔ་བོ་གི་ལས་འགོ་དེ་ནས་བཙུགས་ཡོད་འདྲེ་གི་རྩ་ནས། ཡིན་ན་ད་འདྲེ་དེ་དང་ཨ་ནི་ད་ལྷ། རྒྱལ་བ་རིན་པོ་ཆེ་ད་ལྷ་ཡིན་པ་ཅིག་ང་ཚོ་བཤད་དགོས་མ། ད་ལྷ་མི་གཉིས་ཆ་གི་རྣམ་འདྲེན་འགྲོ་བ་འཕགས་པ་སྤྱན་རས་གཟིགས་རེད། ད་དེ་ད་ལྷ་འདྲེ་གི་སྐྱོར་མ་ཡོད་རེད་ད། ལྷ་འདྲེ་གི་བྱ་ར་གི་འོག་ན་ཨ་ནི་མང་གཙོ་རྩིས་མི་འགྲོ་སོང་ན་ར། ལྷ་འདྲེ་གི་བྱ་ར་ར་སྐྱོར་མ་དེ་གི་ཆོ་ག་ཕྱག་ལེན་དེ་ཡོད་རེད། ད་དེ་གི་མང་གཙོ་གི་ཚབ་བྱེད་གི་ཡིན་ལབ་ན་དེ་གད་མོ་གད་མོ་ཡོང་ཡ་རེད། ད་སྤྱིར་བཏང་མང་གཙོ་དེ་མ་རེད། ཡིན་ན་བོད་པ་གི་ཡ་རབས་སྤྱོད་བཟང་གི་ཐོག་ན་མ་དག་རྒྱུན་འཛིན་མ་སོང་བསྡད་ནོ་གི་སྤྱི་ཚོགས་འདིའི་ནང་ལ་ད་དེ་ཚོ་རིགས་ད་ཧ་ཅང་གལ་ཆེན་པོ་བརྩི་སྲིད། དེ་ཕྱོགས་གཅིག་རེད། ད་དེའི་ཐོག་ནས་ནི་གཏམ་དཔེ་བྱས་ཡིན་ན་ད་གལ་ཆེ་ཤོས། རྒྱལ་བ་རིན་པོ་ཆེ་རྙོག་དྲ་འདིའི་ནང་ཁྲིད་ཡོང་ནས་དཀར་པོ་ནག་པོ་ཞུ་ཆགས་བསྡད་རྒྱུ་གི་རྙོག་དྲ་ནང་ཁྲིད་ཡོང་ནས་དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཐུགས་སུན་བཟོ་རྒྱུ་མ་རེད། རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་གསོ་བཅུག་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ག་རེ་ཟ་དེ་ཐུགས་ཕམ་བྱུང་བཅུག་རྒྱུ་མ་རེད་ཟེར་དེ་རེད། ད་རྙོག་དྲ་འདིའི་ནང་རྒྱལ་བ་རིན་པོ་ཆེ་གདན་འདྲེན་བྱས་ན་ཐུགས་ཕམ་བྱུང་གི་རེད་བྱུང་གི་མ་རེད། རྒྱལ་བ་རིན་པོ་ཆེ་ཁ་རྩང་གི་བཀའ་སློབ་དེ་ཚོ་ལྟ་ཡོང་ནས་གང་ལ་ཐང་ཆད་བསྡད་པ་དེ་གསལ་བོ་རེད་དོ། རྒྱལ་བ་རིན་པོ་ཆེ་གི་ཁ་རྩང་གི། དཔེར་ན་ད་རྒྱལ་བ་རིན་པོ་ཆེ་གི་འདི་ཧ་གོ། བཙན་བྱོལ་སྤྱི་ཚོགས་ནང་ད་ལྟའི་སྐབས་ཀྱི་རྙོག་དྲ་ག་རེ་ཡིན་མིན། ཁྲིམས་ཞིབ་པ་དེ་ཚོ་གི་གནས་སྟངས་ག་རེ་ཡིན་མིན་དེ་རྦད་དེ་ཆ་ཚང་བ་ཟིག་གོ་མེད་ན་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་རྩ་ལ་ལྐོག་བཤད་རྒྱབ་བསྡད་ནི་དེ་ཚོ་གི་དེ་ཚོ་བརྒྱ་ཆ་100་ཤེས་ཡོད་ད། ན་རྒྱལ་བ་རིན་པོ་ཆེ་གིས་དེའི་ཐོག་ལ་བཀའ་སློབ་ཚིག་གཅིག་མ་གསུངས་པ་དེ་ག་རེ་བཤད་དགོས་ན་ད་བདེ་བོ་མེད་པ་དེ་རེད། བདེ་བོ་མེད་པ་དེ་གསལ་བོ་རེད། བཀའ་སློབ་དེ་ཚོ་ནང་ནས། རེད་བ། དེ་རྣམ་འགྱུར་ཐོག་ནས་ད་རེད། གོང་མ་ཟམ་གདོང་རིན་པོ་ཆེ་བཀའ་ཁྲི་ཐེངས་གཉིས་པ་སླེབས་པའི་ཁ་ཐུག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་སྟངས་གསོན་ཉམས་ལྡན་པ་དེ་འདྲ་རེད་བ། ད་དངོས་གནས་བཤད་ན་འདི་རེད། ལོ་ཆུང་ཆུང་ཅིག་སླེབས་ན་བསམ་སོང་། ཁྱད་པར་དུ་བུད་མེད་དེ་འདྲ་ཅིག་སླེབས་ན་བསམ་སོང་། ན་བླ་རྒན་མགོ་སེར་ཁྱོད་ཡང་བསྐྱར་སླེབས་སོང་བ་ཟེར་རྒྱལ་བ་རིན་པོ་ཆེ་གི་སྐབས་དེ་རེད་དེ་གསུངས་པ་རེད། བློ་བཟང་སེང་གེ་སྐབས་དང་པོ་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་སྲིད་དབང་རྩིས་སྤྲོད་བྱིན་པའི་ཁ་ཐུག་ལ། ད་ངས་སྲིད་དབང་འདི་རྩིས་སྤྲོད་བྱེད་ཡ་གི་གནད་དོན་གྱི་ཆེད་དུ་ནི་རྒྱུན་རིང་པོ་ཅིག་ག་བསམ་བློ་བཏང་འདི་ཡུན་རིང་གི་ད་སྙིང་ལ་བརྣག་པའི་འདོད་པའི་དོན་ཅིག་ཡིན་ཟེར། ད་ད་རེས་ཨ་ནི་མང་གཙོ་གི་ཅིག་སྲིད་དབང་འདི་ཆ་ཚང་རྩིས་སྤྲོད་བྱས་ནས་ང་རང་བགྲེས་ཡོལ་ལ་ཆ་ཚང་ཕེབས་ཐུབ་པ་འདི་ད་མང་གཙོ་གི་ཨ་ནི་ག་རེ་ཟེར་དགོས་རེད་ད། མཐར་ཐུག་པའི་ཨ་ནི་མང་གཙོ་དེ་ལག་བསྟར་བྱེད་ཆོག་པ་རེད། དེ་བྱེད་རྒྱུ་བྱུང་བ་རེད། ད་འདི་ངས་སྙིང་རང་ནས་སྙིང་ལ་བརྣག་པའི་འདོད་པའི་དོན་ཅིག་རྫོགས་སོང་ཟེར་ད་སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་པ་རེད། ད་དེ་ཚོ་སྤྱིར་བཏང་བཤད་ན་ད་བོད་ཀྱི་ལོ་རྒྱུས་ཀྱི་ནང་གི་ཀྱོག་མཚམས་ཅིག་རེད་ཅེས་པ། ད་དེ་བསྡུར་ན་ཁ་རྩང་སྤེན་པ་ཚེ་རིང་གི་དེ་ལ་ཨ་ནི་སྔོན་མ་གི་མི་དེ་ཚོ་གི་ད་བློ་བཟང་སེང་གེ་གི་ལོ་ལྔ་ཡིན་ན་10་ཡིན་ན་དེ་ལ་ཨ་ནི་དཀའ་ལས་ཧུར་ཐག་པ་ད་བརྒྱབ་ཡོད། ཐུགས་རྗེ་ཆེ་ཟེར། སྤེན་པ་ཚེ་རིང་ང་ད་ཁྱོད་མ་འོངས་པ་ན་ནི་བཀྲ་ཤིས་བདེ་ལེགས་ཡོད་ཟེར་ནི་ཁྱོད་ལས་ཀ་དེ་བྱུང་ཡ་ད་དེ་ཙམ་ཟིག་རེད། ད་སྤྱིར་བཏང་གི་སྐད་ཆ་རེད་དེ་གཉིས། ང་ཚོ་ད་སྤྱིར་བཏང་གི་མི་གཅིག་ལ་ལ་ཡིན་ན་ང་ཚོ་སྤྱིར་བཏང་གི་ཅིག་ངོ་ཤེས་བཟོ་པ་རུ་ལ་ད་དེ་འདྲའི་བཤད་ཀིར་མ་གཏོགས་དེའི་ཐོག་ལ་གདེང་འཇོག་ར་དེ་འདྲའི་ཆ་གང་ཡོད་མ་རེད། དེའི་ཐོག་ནས་ག་རེ་ན་སྐྱབས་མགོན་རིན་པོ་ཆེ་གི་འདི་འདྲའི་གི་ཐོག་ལ་སྤྱིར་གི་གསུང་ཡ་གི་གྲ་སྒྲིག་མེད་ཡ་གསུང་བདེ་བོ་མེད་པ་དེ་གསལ་བོ་མཚོན་འདུག་ད། ད་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་དེའི་ནང་ལ་ཁྲིད་ཡོང་ནི་དེ་སུ་རེད། སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་ཡིན་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བརྡ་ཐོ་དེའི་ནང་ལ་འདུག་ཨ། སྐྱབས་མགོན་རིན་པོ་ཆེ་ཁྱོད་དྲ་ཐོག་ལ་ཕེབས་དགོས་གི་རེད་ཟེར་ཡ་ར་དེ་གསོལ་བ་བཏབ་ནི་དེ་རྒྱ་གར་ཚ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རེད། དེ་ཡིན་པ་སོང་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད་ཟེར་དེ་ད། སྤེན་པ་ཚེ་རིང་ག་རེ་རེད་ན། ད་ད་ལྟ་གི་ཁ་ཆག་སྣ་རེ་འདི་གི་འོག་ནས་རྒྱལ་བ་རིན་པོ་ཆེ་གི་ཡི་གེ་ལ་ཅིག་ད་ལྷ་དང་འདྲེ་གི་བྱ་ར་འདྲ་བོ་ཅིག་མེད་ན་ཁོ་རང་གི་གཏམ་དཔེ་འདི་ཆ་ཚང་འབོ་ལུག་འགྲོ་གོ་ད། དེ་ཡིན་པ་སོང་ཙང་ནི་སོ་སོ་སྒེར་དོན་ལ་ཐུག་འོང་ནས་གང་ལ་རྒྱལ་བ་རིན་པོ་ཆེ་ཐུགས་སུན་བཟོ་ཡ་ལ་ཉག་ཟིག་མི་འདུག་བ། རྒྱལ་བ་རིན་པོ་ཆེ་ཐུགས་སུན་ཟེར་ན་འདི་འདྲ་རེད་ད། སྤྱི་ཚོགས་ཀྱི་རྙོག་དྲ་འདི་ཚོའི་ནང་ལ་རྒྱལ་བ་རིན་པོ་ཆེ་ཁྲིད་ཡོང་ན་ནི་ངས་ད་ཐུགས་སུན་ཟེར་ན་འདི་འདྲ་ཅིག་ངོས་འཛིན་བྱེད་དགོས། འདི་སོ་སོ་གོ་རྒྱུ་ཐུག་པ་རེད་བ། དེ་ཁྱོད་རང་ཚོ་གི་ཐག་གཅོད་དགོས་རེད་བ། ཁྱོད་རང་ཚོས་ཐག་མ་ཆོད་ནས་གང་ལ་རྙོག་དྲ་ཆ་ཚང་སོང་རྒྱལ་བ་རིན་པོ་ཆེ་གི་མགོ་ལ་ཡིག་དེ་ཐག་བཅད་དགོས་ཤག་དེར་ད་སྤེན་པ་ཚེ་རིང་ཚོ་སྒེར་དོན་གྱི་ཐོག་ལ་ཐུག་ན་རྒྱལ་བ་རིན་པོ་ཆེ་ཚོ་བེད་སྤྱོད་དང་ཁྱི་རྒྱག་ཡ་གི་རྒྱུག་པ་གི་ཆེད་དུ་ད་བེད། དེར་ད་ནི་ད་ཧ་གོ་རོ། ད་ཧ་གོ་ནི་ཟིག་གི་ད་ལྟ་བར་དུ་དེ་ཅི་དེ་འདི་ཚོ་བྲིས་གི། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ལོག་འགྲེལ་རྒྱབ་དགོས་གི་ཡོད་ན་རེད། དེ་ཉག་ཟིག་མེད་བ། ཡིན་ན་ད་དེ་གཅིག་གཅིག་ད་དེ་སྤེན་པ་ཚེ་རིང་རིམ་པ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ཆ་འདི་ངས་བཤད་དགོས་མ་རེད། མི་ཆ་ཚང་གི་ཧ་གོ་དེ་དེ་ཚོ། ཡིན་ན་ངས་དེ་རིང་འདི་ནས་ད་ལྟ་དོན་དག་གཞན་པ་ཅིག་དེ་ཁ་སང་དམ་འབུལ་མཛད་སྒོ་འདི་དང་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་རྒྱུ་དེའི་སྐོར་ལ་ཚིག་ཁ་ཤས་ཤིག་བཤད་དགོས་བསམ་སོང་། ཡིན་ན་འདི་ཡང་མི་མང་གི་གསལ་ནོར་མ་ཐེབས་མ་གཏོགས་ངས་འདི་རྒྱལ་བ་རིན་པོ་ཆེ་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་ག་རེ་ཟ་དེའི་ཐོག་ལ་ཅིག་གསལ་བཤད་ཅིག་དེ་འདྲའི་བྱེད་གི་མེད། ཡིན་ན་དེ་བྱེད་གི་འདུག་ཟེར་ཡིན་ན་ཀླུ་མཁར་བྱམས་ཁོ་ཞྭ་མོ་གཡོག་ནས་ཡོད་ན་དེ་གཡོག་རྐྱང་ཞིག་ང་དེ་ཁྱད་པར་འདྲ་མེད། ཡིན་ན་ངའི་དམིགས་ཡུལ་དེ་མིན། ངས་རྒྱལ་བ་རིན་པོ་ཆེ་ཅང་ཅིག་བཤད་ཡ་གི་དེ་འདྲའི་སྐད་མེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ལ་ད་གསུང་ནི་ཟིག་གི་གསུང་ཚར། ཡིན་ན་ཉན་ནི་ཟིག་གི་དེ་ཉན་སྟངས་ཅིག་དགོས་རེད་ཟེར་ཡ་དེ། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེའི་ནང་ལ་དོན་དག་ཁ་ཤས་ཅིག་ཡོད་རེད། སྤེན་པ་ཚེ་རིང་གི་ཁ་རྩང་གི་དེའི་དམ་འབུལ་གྱི་མཛད་སྒོའི་ཐོག་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ན་འདི་གཅིག་འདུག་བ། ང་ཚོ་བོད་མི་རིགས་འདི་ལོ་རྒྱུས་ཡུན་རིང་ལྡན་པའི་མི་རིགས་ཅིག་རེད། རྒྱལ་བ་རིན་པོ་ཆེ་གིས་དེ་གཅིག་གསུངས་ཡོད་རེད། ཡིན་ན་འདིའི་ཐོག་ནས་ང་ཚོ་གལ་ཆེ་ཡ་ཅིག་ལ་ང་ཚོ་ལོ་རྒྱུས་ཡུན་རིང་ལྡན་པའི་མི་རིགས་ཅིག་ཡིན་པ་གཅིག་པོ་མ་རེད། ང་ཚོ་ལོ་རྒྱུས་ཡུན་རིང་ལྡན་པའི་རྒྱལ་ཁབ་ཅིག་གི་བདག་པོ་རེད། ང་ཚོ་མི་རིགས་འདི་དེ་ཧ་གོ་དགོས་རེད། ལོ་རྒྱུས་ཡོད་ནི་མི་རིགས་མང་པོ་ཡོད་རེད། ཨ་རི་གི་རེ་ཌི་ཨིན་ཌི་ཡ་ན་ལོ་རྒྱུས་ཡོད་རེད། ང་ཡོད་ས་གི་ཨོ་སི་ཀྲོ་ལི་ཡ་གི་ཨ་བོ་རི་ཇིན་གི་དེའི་མི་ནག་པོ་འདི་ཚོ་ལ་ལྷ་སྒྲུང་ལོ་རྒྱུས་ཡོད་རེད། ང་ཚོ་ར་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་ལྷ་སྒྲུང་རིང་པོ་ཅིག་བཤད་དོ། དེ་ནང་བཞིན་གི་ལོ་རྒྱུས་ཡོད་པའི་མི་རིགས་མང་པོ་ཡོད་རེད། ཡིན་ན་ང་ཚོ་ལ་ཡོད་པ་དེ་ལོ་རྒྱུས་ཡུན་རིང་ལྡན་པའི་རྒྱལ་ཁབ་ཅིག་ཡོད་རེད། ད་ང་ཚོ་མི་རིགས་འདི་ལ་ད་དེ་གཅིག་རེད། ཡིན་ན་དེ་ཁ་གསབ་ཙམ་ཟིག་ཡིན། གཉིས་པ་དེ་ཁ་སང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་གི་ནང་ནས། ད་ལྟ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ཁོངས་འདྲ་བོ་ཡར་དེ་ཡར་བསྡད་ཡོང་ནས་སྒང་ལ། འདི་ད་སྒྲིག་འཛུགས་འདི་ད་ཅིག་རྒྱུན་རིང་པོ་ཡིན་པ་གི་ལོ་རྒྱུས་རིང་པོ་ཡིན་པ་གི་སྒྲུབ་བྱེད་དེ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་དེའི་ཐོག་ནས་ད་ཚིག་གི་འགྲོ་སྟངས་བྱས་ན། སྲོང་བཙན་སྒམ་པོ་ནས། ཁྲི་སྲོང་ལྡེ་བཙན་ནས་ཁྲི་རལ་པ་ཅན་ནས་བཟུང་སྟེ་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་བར་དུ་ང་ཚོ་ལ་སྒྲིག་འཛུགས་ཅིག་ཡོད་རེད་ཟེར་ཡ་དེ་རེད་ད། ད་རྡ་རམ་ས་ལ་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་འདིའི་ནང་བཞིན་སྒྲིག་འཛུགས་ཅིག་ཡོད་རེད་ཟེར་ཡ་དེ་རེད་ད། ཡིན་ན་ང་ཚོ་ཧ་གོ་དགོས་ཅིག་ཁྲི་སྲོང་ལྡེ་བཙན་སྐབས་ནས་བཟུང་སྟེ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་སྟེ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་གི་སྲིད་དབང་རྩིས་སྤྲོད་བྱས་ཡ་ཟེར་ན་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཨ་ནི་པེ་ཅིན་ལ་འགྲོ་ནས་ཀྱི། མི་དམངས་འཐུས་མི་ཚོགས་ཆེན་གྱི་སྐུ་ཕྲེང་14་པ་གི་ཨ་ནི་མི་དམངས་འཐུས་མི་ཚོགས་ཆེན་གྱི་ཨ་ནི་འཐུས་མི་གི་ཆ་ཤས་ལས་ནས་དེའི་ཐོག་གི་ཚོགས་གཙོ་གཞོན་པ་གི་ཞབས་བཀྱག་ཏུ་བཞེས་རག་བར་དུ་ང་ཚོ་བདག་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་གི་དབུ་ཁྲིད་དེ་ང་ཚོ་ལ་ཡོད་པ་དེ་རྒྱལ་ཁབ་ཅིག་གི་གཞུང་ཡོད་རེད། དེ་དེ་རིང་གི་རྡ་རམ་ས་ལ་གི་སྒྲིག་འཛུགས་འདི་འདྲ་ཅིག་མ་རེད། འདི་ད་ས་དང་གནམ་གཉིས་ཆ་ཤོར་ཚར་རེད་ད། རེད་བ། འབངས་མི་སེར་ར་ཁྲལ་བསྡུ་ཁྲིམས་གནོན་བྱེད་ཡ་གི་ཐོབ་ཐང་ཆ་ཚང་ཤོར་ཚར་རེད། མི་སེར་ད་99%་ཨ་ནི་ད་རྒྱ་འོག་ཤོར་ཚར་རེད། དེ་བྱས་ནས་གང་ད་འདི་སྒྲིག་འཛུགས་ཅིག་རེད། ཡིན་ན་སྒྲིག་འཛུགས་འདི་ལ་རྒྱལ་གླུ་བཏང་དགོས་རེད། རྒྱལ་དར་འཛུགས་བཤམས་བསྡད་ཡོད་རེད། དེ་སྒྲིག་འཛུགས་འདི་གི་ཕུགས་བསམ་གི་ཆ་རེད་མ་གཏོགས་དེ་རྒྱལ་ཁབ་ཡིན་པའི་ཆ་མ་རེད། ད་རྒྱལ་ཁབ་མ་རེད། ད་སྒྲིག་འཛུགས་རང་རེད། ང་ཚོ་བཤད་ཡོད་ན་ངོ་མ་ཡིན་ན་བཙན་བྱོལ་བོད་གཞུང་ཟེར་སྐོར་དེ་ར་ཁོ་ཚོ་ཚིག་དེ་ར་འགྲིག་གི་མི་འདུག་ཟེར་འགྱུར་བ་བཏང་ནས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཡ་བསྒྱུར་ར་རེད་བ། ད་སྒྲིག་འཛུགས་ཟེར་ཡ་གི་ཐ་སྙད་འདི་ང་ཚོ་གང་ནས་ཡོང་གི་ན་དེ་ནས་ཡོང་གི་ད། ད་སྒྲིག་འཛུགས་ཟེར་ཡ་གི་ཐ་སྙད་འདི་ག་ལེ་ག་ལེ་འདི་ཤོག་གུ་ཐོག་ལ་སྣུམ་བླུག་ཡ་གི་ནང་བཞིན་བྱས་ནས་འདི་བསྲེས་ནས་ཀྱི། བཙན་པོའི་རྒྱལ་རབས་སྐབས་ཀྱི་བོད་ཀྱི་རྒྱལ་ཁབ་དེ་ཚོ་སྒྲིག་འཛུགས་འདི་གི་ཚབ་བྱས་པ་ཡིན་ན། རེད་བ། ད་དེ་ར་སྒྲིག་འཛུགས་ཅིག་རེད་ལབ་ན། སྲོང་བཙན་སྒམ་པོ་ར་སྒྲིག་འཛུགས་ཅིག་གི་ཚོགས་གཙོ་རེད་ལབ་ན། ད་སྤེན་པ་ཚེ་རིང་གི་ཉི་མ་གཅིག་སྲོང་བཙན་སྒམ་པོ་ང་གཉིས་གཅིག་པ་རེད། ཁོ་ར་ནི་ཚོགས་པ་སྒྲིག་འཛུགས་ཅིག་གི་པི་རེ་སི་ཌེན་ཊི་རེད། Tibetan Administration གི CTA གི་ང་ར་དེ་ཡིན། འདི་ཚོ་གི་དེ་འདྲའི་ལབ་མདོག་ཁ་བོ་རེད་ད། འདི་ཚོ་གི་ཤེས་ཚད་ང་ཚོ་ཧ་གོ་རེད་བ། དེ་འབའ་སོང་ཙང་སྐབས་དེ་རིང་སྒང་ལ་སྒྲིག་འཛུགས་ཅིག་མ་རེད། དེ་རྒྱལ་ཁབ་ཅིག་རེད་བ། རྒྱལ་ཁབ་ཅིག་གི་གོ་ཝར་མེན་ཊི་རེད། ད་ང་ཚོ་དེང་སང་དེ་དབྱིན་ཇིའི་ཐོག་ནས་བཤད་ན་དེ་མ་གཞི་Central Tibetan Administration མ་རེད། ཨེ་ཌི་མི་ནི་སི་ཊ੍ރེ་ཤན་ཟེར་ཡིན་ན་རེད། ཨེ་སོ་སི་ཨེ་ཤན་ཟེར་ན་རེད། འདི་ཚོ་སྒྲིག་འཛུགས་རེད། རྒྱལ་ཁབ་ཡོད་ན་ར་སྒྲིག་འཛུགས་ཡོད་རེད། རྒྱལ་ཁབ་ནང་ལོགས་ན་འདི་ཚོ་སྒྲིག་འཛུགས་མང་པོ་ཡོད་རེད། ཨེ་ཌི་མི་ནི་སི་ཊ੍ރེ་ཤན་ཡོད་འདི་ཚོ། དེ་ཡིན་པ་སོང་ཙང་ང་ཚོ་ཧ་གོ་དགོས་ཡ་ཅིག་ལ། དེ་དང་ཨ་ནི་སྐབས་དེ་རིང་གི་ག་རེ་ཟ་ད་བོད་ཀྱི་བདག་དབང་ཆ་ཚང་ཡོད་རྒྱུ་གི་རྒྱལ་ཁབ་ཅིག་དང་འདི་གཉིས་རྩ་བ་ཉིད་ནས་ནོར་རྒྱུ་ཡོད་མ་རེད། ཡང་ག་ལེ་ག་ལེ་ད་དེའི་ཕྱོགས་ལ་འགྲོ་སྲིད། ཡང་ང་ཚོ་སྒྲིག་འཛུགས་ཅིག་ཟེར་དེ་ཡོང་སྟངས་ཅིག་ཡོད་རེད། རྒྱ་ནག་གཞུང་གི་ག་རེ་ན་བདག་དབང་ཆ་ཚང་ཡོད་རྒྱུ་གི་གཞུང་དེ། ཨ་ནི་པེ་ཅིན་ཡིན། ཨ་ནི་གཞུང་དེ་ཡོད་རེད། བོད་ཀྱི་ས་གནས་ན་ནི་སྒྲིག་འཛུགས་དེ་མོ་དེ་ཡོད་རེད། རྒྱ་ནག་གཞུང་གི་དེ་བཤད་དགོས་རེད། ད་དེ་ཅི་ནི་ང་ཚོ་རེད་ད། དེ་རིང་གི་སྒྲིག་འཛུགས་འདི་ནང་བཞིན་ཅིག་སྲོང་བཙན་སྒམ་པོའི་སྐབས་ནས་ལས་ང་ཚོ་སྒྲིག་འཛུགས་འདི་འདྲས་ཅིག་རེད་ལབ་ན། འདི་ནི་ལོ་རྒྱུས་ཀྱི། ད་ང་ཚོ་བྱུང་རབས་དེ་ཆུ་ལ་གཡུགས་ནས་གང་ཅིའི་ལག་བསྲིབས་རང་རེད། ངས་དེ་རྒྱལ་བ་རིན་པོ་ཆེ་བཤད་གི་མེད་ད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲས་ཅིག་གནང་ཡོད་རེད། ད་ཁ་ར་ཡོད་མ་རེད། དགུང་ལོ་80་བར་དུ་སླེབས་ཚར་རེད། 80་90་ཟིག་རེད། ཨ་ནི་ཅིག་ད་དེ་ཅི་ནི་གང་ལ་དེ་མི་གི་ཅིག་དྲན་རིག་ར་དེ་ཚོ་ལ་ཚད་ཡོད་རེད་བ། བདེན་པ་སོང་ཙང་ད་དེ་འདྲའི་སྒང་ནས་ད་ད་ལྟ་མི་འདོད་བཞིན་དུ་བཀའ་སློབ་འདི་མོ་ད་གནང་དགོས་པའི་ཁ་ཐུག་ལ་ཨིན་འདྲ་ཡོད་མ་རེད། ཁ་ཡོད་མ་རེད། ཡིན་ན་ར་ང་ཚོ་དེ་མི་མང་ནང་ནས་གསལ་འདོན་མ་ཐུབ་པ་ཞིག་དགོས། ད་དེ་གཅིག་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དེ་ཁ་སང་དེའི་ནང་ནས་ང་ཚོ་མང་གཙོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་བྱེད་རྒྱུ་གི་འདུལ་བ་ལ་གཞི་བཞག་ནས་ཅིག་མང་མོས་གི་ཨ་ནི་ལམ་ཁ་འགྲོ་བསྡད་ཡོད་རེད་ཟེར་ཡ་གི་བཀའ་སློབ་ཅིག་འདུག་བ། དེ་འདྲ་བོ་ཡིན་ན་ར། ད་ང་སྤྱིར་བཏང་འདུལ་བ་སྐོར་ལ་ཆེད་ལས་དེ་འདྲ་མིན་ད། ཡིན་ན་ད་ང་ཚོ་ཅིག་བོད་ཀྱི་ཤེས་ཡོན་པ་ཟིག་གི་མིང་འདྲ་བོ་ཟེར་ན་མི་འདུག་དེའི་ནང་ནས་ལས་ཀ་བྱེད་པ་སོང་ཙང་དེ་ཁ་སང་ན་སང་ཟིག་ལྟ་བསྡད་ཡོད་དེ་ཚོ་ད། ངའི་མཐོང་ཚུལ་ཡིན་ན་འདུལ་བ་དེ་སྤྱིར་བཏང་གི་ཐག་བཅད་པའི་སྐབས་དེ་དེ་མང་མོས་ཀྱི་ཐག་བཅད་རྒྱུ་རེད་མི་འདུག་མང་ཆེ་བ་ཟིག་སྤྱི་མོས་ཀྱི་ཐག་བཅད་རྒྱུ་རེད། ཡིན་ན་ད། དེ་མང་མོས་དང་སྤྱི་མོས་ག་རེ་ཡིན་མིན་ན་མ་ལྟོས་གི་འདུལ་བ་གི་དམིགས་ཡུལ་ག་རེ་རེད། དེང་སང་གི་རྒྱལ་ཁབ་ཀྱི་དམངས་གཙོ་གི་རྩ་ཁྲིམས་བཟོ་དགོས་ཡ་གི་དེའི་གི་དམིགས་ཚད་དེ་དེ་ལ་དེའི་གི་དགོས་མཁོ་ག་རེ་དེ་གཉིས་འདྲ་གོ་མ་རེད། འདུལ་བ་ག་རེ་རེད། ནང་པ་ཡིན་པ་གཞི་བཞག་གི་ཐོག་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཟེར་གོ་དེ་མོ་ཡིན་པ་གཞི་བཞག་གི་ཐོག་ནས་མི་དེ་འདྲའི་ཁ་ཤས་ཟིག་གི་ད་དེའི་ནང་གི་དང་ནང་པ་ཙམ་གི་རེད། གྲྭ་བཙུན་བཟོ་གི། ཉི་མ་རེ་རེ་གི་སྤྱོད་པ་འཁྱེར་སྟངས་དེ་གཅིག་གྱུར་བཟོ་ཡ། ཟ་སྟངས་འཐུང་སྟངས་ཉལ་སྟངས་གོན་སྟངས། བཤད་སྟངས་གཏམ་སྟངས་ཆ་ཚང་གཅིག་གྱུར་བཟོ་ཡ་གི་ཆེད་དུ་འདུལ་བ་དེ་འདྲས་ཞིག་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དེ་མ་རེད། དམངས་གཙོ་གི་རྩ་ཁྲིམས་དེ། ལྟ་བ་ཐ་དད་སྤྱོད་པ་ཐ་དད། ད་བར་དུ་དེ་འདྲས་གི་མི་མང་པོ་ཅིག་ཨ་ནི་གི་སྤྱི་ཚོགས་ཀྱི་ཐོན་ཁུངས་དེ་མཉམ་པོ་བགོ་བཤའ་ག་འདྲ་ཅིག་རྒྱབ་ག། དེ་འདྲས་ཅིག་གི་ནི་རྒྱལ་ཁབ་ཟེར་ཡ་གི་ཅིག་སྒྲོམ་གཞི་ཅིག་གི་ནང་ནས་ག་འདྲ་ཅིག་གནས་ག། ད་དོན་དག་རྡོག་རྡོག་དེ་དེ་འདྲས་ཅིག་གི་ནི་རྒྱལ་ཁབ་ཀྱི་ཆབ་དཔལ་རིག་གསུམ་དེ་དེ་འདྲས་ཅིག་གི་ནི་མཉམ་པོ་ཐོན་ཁུངས་དེ་ཚོ་རིགས་དེ། ཨ་ནི་མཉམ་པོ་ཨ་ནི་བགོ་འགྲེམས་བྱས་ནས་ཀྱི་ཨ་ནི་དེ་ག་རེ་བྱུང་བ་རྒྱལ་ཁབ་ཀྱི་དམངས་གཙོ་གི་རྩ་ཁྲིམས་ཀྱི་དམིགས་ཡུལ་དེ་རེད་མ་གཏོགས་འདུལ་བ་ནང་བཞིན་གྱི་ཆ་ཚང་གཅིག་གྱུར་བཟོ་ཡ་མ་རེད། གཞི་དངོས་པོ་གི་ལྟ་སྟངས་ཀྱི་ཐོག་ལ་གཅིག་གྱུར་གྱི་ལྟ་སྟངས་ཡོད་པ་གཞི་བཞག་གི་ཐོག་གི་ཨ་ནི་སྤྱོད་པ་འཁྱེར་སྟངས་ཀྱི་ཐོག་ལ་བཟོ་རྒྱུ་མ་རེད་བ། དེ་ཡིན་པ་སོང་ཙང་ང་ཚོ་གི་ཁྲིམས་གང་ཟིག་བཟོ་གི་ཡོད་ན། ཁྲིམས་དེ་གི་རྒྱབ་ལྗོངས་ཀྱི་བསམ་བློ་དེ་འདུལ་བ་ཡིན་བསམ་ཡ་གི་བསམ་བློ་དེ་བྱས་ན། དེ་ནས་ཁྲིམས་དེ་གོ་ནོར་ཆེན་པོ་ཞིག་ཐེབས་འགྲོ་གི་རེད། ཡིན་ན་ད་ཁ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཚོ་ཟམ་གདོང་རིན་པོ་ཆེ་ད་ང་ཚོ་གྲྭ་བཙུན་གི་རིགས་གི་ཁྲིམས་ཟེར་ཡ་གི་བསམ་བློ་ཅིག་བཏང་བསྡད་པའི་ཁ་ཐུག་ལ་ཁོ་རང་ཚོ་གི་ནམ་རྒྱུན་གི་ཉི་མ་རེ་རེ་གི་འཚོ་བའི་ཁྲོད་ན་འཁྱེར་བསྡད་ཡོད་པ་གི་འདུལ་བ་གི་ཁྲིམས་དེ་ལ་ཤར་གོ་གི། ད་དེ་ཁྲིམས་ཁོ་རང་ཚོ་ཆ་བཞག་ན་མི་ཚེ་དང་འབྲེལ་བའི་ཁྲིམས་དེ་རེད། ད་དེ་དེའི་བྱ་བ་བྱེད་སྟངས་ཅིག་ལ་ནི་བསམ་བློ་བཏང་དགོས་ཀྱི། ད་འདི་འདྲས་ཅིག་ཡིན་བསམ་པའི་ཁྲིམས་ཟེར་ན། ཡིན་ན་དེ་དམངས་གཙོ་གི་ཁྲིམས་དང་དེ་གཉིས་བསྡུར་བ་ཡིན་ན་དམངས་གཙོ་གི་ཁྲིམས་འདུལ་བ་གཞི་བཞག་ནས་འགྲོ་དགོས་དགོས་ན་དེ་ནི་ཞེ་སྡང་ཚ་བོ་ཞིག་ཆགས་འགྲོ་གི་རེད། དེ་འབའ་སོང་ཙང་དེ་ནི་ད་གཅིག་སྡུད་རིང་ལུགས་པ་རང་ཆགས་ཀྱི་རེད། དེ་འབའ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ར་ཅིག་ཆོས་ཁྲིམས་འདྲ་བོ་དེ་འདྲ་ཡོད་རེད། འདུལ་བ་དེ་འདྲས། དེ་ཡེ་ཤུའི་ཆོས་ལུགས་ཡོད་རེད། ཁ་ཆེའི་ཆོས་ལུགས་ཡོད་རེད། ཁོ་ཚོ་ནང་ཁུལ་ན་དེ་ཆོས་ཁྲིམས་རེད་མ་གཏོགས་དེ་རྒྱལ་ཁབ་ཅིག་གི་དམངས་གཙོ་གི་རྒྱལ་ཁབ་ཅིག་བཟོ་ཡ་གི་ཁྲིམས་གི་ས་མཚམས་རྦད་དེ་ལོག་པ་རེད། དེ་འབའ་སོང་ཙང་དེ་ཕྱོགས་གཅིག་དེ་ནས་དོན་དག་གཞན་པ་དེ་ད་ལྟ་འདི་རེད། སྐྱབས་མགོན་རིན་པོ་ཆེ་ཁ་སང་གསུངས་པ་དེ། ད་ང་ཚོ་བོད་ཀྱི་བདེན་མཐའ་ར་ག་ལེ་ག་ལེ་གསལ་གི་གར་ས་ང་ཚོ་བོད་ཀྱི་བདེན་མཐའ་གི་སྐོར་ལ་ཨ་ནི་ཅིག་གསུངས་སོང་། ད་བདེན་པའི་མཐའ་ཟེར་དེ་ནང་ནས་ག་རེ་ཟེར་གསུངས་ཡོད་ན། བདེན་པའི་མཐའ་གི་ཚིག་དེ་ཡོང་སྟངས་དེ། ང་ཚོ་ནང་པ་ཚོ་བོད་པ་དེ་སྐྱབས་བཅོལ་མ་ཡོང་ནོ་སྔོན་ལ་ད་ཕྱི་ལོགས་ཀྱི་ནང་པ་དེ་ཚོ་ལ་ཅིག་འདི་ཡོད་མ་རེད་ཟེར། གར་ས་ཨ་ནི་ཅིག་ངོས་འཛིན་དང་དགོས་མཁོ་དེ་འདྲ་ཡོད་མ་རེད་ཟེར། ཁྱད་པར་དུ་གི་ང་ཚོ་བོད་ཀྱི་ནང་པ་ཚོ་ལ་བླ་མ་ཟམ་ལ་ཨ་ནི་ཚིག་འདི་འདྲའི་བེད་སྤྱོད་བཏང་བསྡད་ཡོད་རེད། དེ་རེད། ད་ཡིན་ན་ང་ཚོ་ཕྱི་ལོགས་ནས་ད་ཁྱད་པར་དུ་གི་གྲྭ་ས་གི་ཤུགས་བརྒྱབ་ནས་ནི་ད་བདེན་པའི་མཐའ་ཟེར་ནས་ད་ལྟ་བོད་ཀྱི་ནང་པ་འདི་ཨ་ནི་ནཱ་ལེནྡྲ་གི་ཕྱག་རྒྱུན་དྲི་མ་མེད་པ་དེ་ཡིན་པ་དེ་ཨ་ནི་ད་ག་ལེ་ག་ལེ་མང་ཚོགས་ལ་ངོ་འཕྲོད་ཡོང་གི་ཡོད་རེད། མི་མང་གི་ཨ་ནི་ད་རིག་པ་གི་རྗེས་འབྲང་ཡིན་པ་ཨ་ནི་རྨོངས་དད་མིན་པ་ད་དེ་ཚོ་ཡིན་པ་སོང་། ད་དེ་ལ་ཚིག་དེ་བར་གལ་ཆེ་ཤོས་ག་ནི་ད་བདེན་པའི་མཐའ་དེ་ཟེར་ལེ། ཚིག་དེ་ད་བདེན་པའི་མཐའ། དེ་འབའ་སོང་ཙང་བདེན་པའི་མཐའ་ཟེར་ཡ་ཞིག་ཡོད་རེད། བཙན་བྱོལ་ནང་གི་བདེན་པའི་མཐའ་དེ། བཙན་བྱོལ་ནང་གི་ང་ཚོ་ད་ལྟ་བར་དུ་བཤད་བསྡད་ཀྱི་བདེན་པའི་མཐའ་དེ་སོ་སོ་གི་རྒྱལ་ཁབ་དེ་ཨ་ནི་བཙན་འཛུལ་བྱས་ནས་གི་བཙན་འཛུལ་འོག་ལ་ཤོར་པ་དེ་ང་ཚོ་ཕུད་ཐུབ་ཡ། སོ་སོའི་ས་ཐོག་ནས་བཙན་འཛུལ་པ་ཕུད་ཐུབ་ཡ་དང་། གཞིས་བྱེས་གཉིས་ཀ་ངོ་གཅིག་འཕྲོད་ཡ་འདི་ལ་ང་ཚོ་ད་བདེན་པའི་མཐའ་འདི་བྱུང་ན་ནི་བདེན་པའི་མཐའ་གསལ་སོང་། ང་ཚོ་ཕྱི་ལོགས་ལ་ཡོང་བ་བདེན་པ་བརྡར་དགོས་ཡ་གི་རྒྱུ་མཚན་འདྲ་དེ་རེད་མ་གཏོགས། སངས་རྒྱས་ཆོས་ལུགས་དེ་ནཱ་ལེནྡྲ་གི་ཕྱག་རྒྱུན་ཡིན་མིན་དང་། ཨ་ནི་འདི་གར་ས་དེ་དེ་ཨ་ནི་ཁུངས་འཁྱོལ་སོང་ན་ནི་ང་ཚོ་བདེན་པའི་མཐའ་གསལ་སོང་ལབ་ན། དེ་དེ་བྱས་ནས་གི་མི་དེ་ཚོ་བྲིས་ལ་ཨ་ནི་བདེན་པའི་མཐའ་ཡིན་གྱི་མ་གཏོགས། བོད་པ་ཁ་ཆེ་བོད་པ་ཧིན་དི་ཨ་ནི་ཆོས་ཁས་མ་ལེན་ནས་མི་ང་འདྲ་བོ་བྲིས་ལ་དེ་ཚོ་དེ་མོ་དེ་ང་ཚོ་ལ་འབྲེལ་བ་ཡོད་མ་རེད། ནཱ་ལེནྡྲ་གི་ཤེས་རིག་བསྐྱར་གསོ་བྱེད་དགོས་ཡ་ང་ཚོ་ལ་འགན་འདྲ་ཡོད་མ་རེད། ལྕོགས་ར་ལྕོགས་གི་མ་རེད། དེ་ཚོ་ཆེད་དུ་ཉི་མ་གཅིག་གི་དུས་ཚོད་འདྲ་བཏང་གི་མ་རེད། དེ་ང་ཚོ་འབྲེལ་བ་མི་འདུག་བ། དེ་རེད་ད། ཡིན་ན་སངས་རྒྱས་ཆོས་ལུགས་ཀྱི་ཆོས་པ་ཚོ་དེ་གལ་ཆེན་པོ་ཆགས་ཡོད་ཀྱི་རེད། དེ་ང་ཚོ་བོད་པ་སྤྱི་ཡོངས་ལ་འཁྲི་བའི་ལས་འགུལ་ཅིག་མ་རེད་ད། དེ་བདེན་པའི་མཐའ་གསལ་དགོས་ཡ་ཅིག་ང་ཚོ་ཆ་བཞག་ན་དེ་འདྲའི་གི་བདེན་པ་དེ་ང་ཚོ་མཐའ་ཁོ་རང་གསལ་དགོས་གི་མ་རེད། དེ་ཡིན་པ་སོང་ཙང་དེ་སྤྱི་ཚོགས་ཐོག་ནས་ཨ་ནི་རིམ་པ་གཅིག་ཡིན། ད་དེ་འདྲའི་འདྲ་བོ་གཅིག་རེད། དེ་བྱས་ནས་ང་ཚོ་ད་ལྟ་གི་འདིའི་ཐོག་ནས་མར་ལྟ་ཡོང་ནས་སྒང་ལ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་གི་ཐོག་ནས་ལྟ་ཡོང་ནས་སྒང་ལ། དེ་ལ་ཅིག་གི་བཤད་པ་གོ་ལོག་ར་ཉན་པ་གོ་ལོག་ཟེར་ཡ་ཅིག་ར་སྤྱི་ཚོགས་ཐོག་ནས་དེ་འདྲའི་འགྲོ་ན། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་རེད་ཟེར་ནས་ཅིག་ཨ་ནི་འདི་ལ་ཁ་གཡར་ནས་ཅིག་སྤེན་པ་ཚེ་རིང་ར་འདི་མོ་འདི་གི་བྲིས་གི་ག་ལེ་ག་ལེ་འདི་ཁ་བསྒྱུར་བྱས་ནས་ཡར་འགྲོ་ཡ་ཅིག་ཡོད་ར་བ། འདི་ཚོ་བྲིས་ལ། དེ་བྱས་པ་ཡིན་ན་ད་དེ་ཚོ་ཏག་ཏག་བསྡད་གི་ཡོད་མ་རེད། མ་འོངས་པ་ན་དེ་རེད། དེ་ཡིན་པ་སོང་ཙང་ངས་དེ་འགྲེལ་བཤད་རྒྱབ་ཡ་དེ་དེའི་ཆེད་དུ་མ་གཏོགས་རྒྱལ་བ་རིན་པོ་ཆེ་གི་སྒང་ལ་འགྲེལ་བཤད་རྒྱབ་གི་མེད། ཡིན་ན་དེ་རྒྱབ་སོང་ལབ་ནས་དེ་འདྲའི་གི་ཡང་ཧམ་པ་བཤད་ནས་དེ་འདྲའི་ཡོད་ན་འོ་དེ་ཁྱོད་རང་ཚོ་འདོད་པ་ལྟར་བྱེད་རོགས་བྱེད། རེད་བ། ངས་བཤད་དེ་འཇིག་རྟེན་གི་ད་གནས་ལུགས་ངོ་ནས་དྲང་ནས་བཤད་ན་དེ་འདྲའི་འདྲ་བོ་ཞིག་རེད། ངས་ད་ལྟ་སྒང་ནས་བཤད་པ་དེ་རེད། ད་དཔེར་ན་འདུལ་བ་གི་དེའི་གནད་དོན་དེ་འདྲ་བོ་ཡིན་ན། འདུལ་བ་དེ་བཟོ་བ་དེ། འདུལ་བ་གི་ཁྲིམས་བཟོ་བའི་ཁ་ཐུག་ལ་དམིགས་ཡུལ་གཙོ་བོ་ག་རེ་བྱུང་ཡོད་རེད་ན། གཞི་དངོས་པོ་གི་ཆོས་ཉིད་དེ་གཏན་འབེབས་བྱེད་ཡ། ད་འདི་སངས་རྒྱས་ཆོས་ལུགས་ཀྱི་དམིགས་ཡུལ་དེ་རེད་བ། སངས་རྒྱས་ཆོས་ལུགས་ཀྱིས་ག་རེ་བྱེད་དགོས་རེད་ན། འཇིག་རྟེན་གྱི་ཆོས་ཉིད་མཐར་ཐུག་པ་དེ་ག་རེ་བྱེད་དེ་བྱེད་དགོས། འདུལ་བ་གི་ཐོག་ནས་ར་ག་རེ་བྱེད་དགོས་རེད་ན། ད་གཙོ་བོ་གི་དམིགས་ས་དེ། དེ་འདྲའི་ཅིག་གི་ཐོག་ལ་ནི་དམིགས་ཚད་དེ་འདྲའི་ཅིག་ཟིན་ནས་ད་བཤད་ཀྱི་ཡོད་ར། དེ་ན་འདི་རེད། སྤྱི་མིས་འགྲོ་དགོས་ཡ་གི་འདུལ་བ་གི་དེའི་རྩ་དོན་ནང་གི་རྩ་ཚིག་ནང་གི་མང་ཆེ་བ་སྤྱི་མིས་འགྲོ་དགོས་ཡ་དེ་རེད། འོ་ད་ཆོས་ཉིད་མཐར་ཐུག་རེད་ཟེར་དེའི་ཐོག་ན་བཤད་ཀྱི་ཡོད་ར་ད། དེ་ན་རྒྱལ་བ་རིན་པོ་ཆེ་གི་ཕྱག་དེ་མེ་ལ་འཆང་ན་ཚིག་གི་རེད་ཚིག་གི་མ་རེད། ཚིག་གི་རེད། ན་ཁོ་རང་གི་ཞབས་ཕྱི་བ་ཚོ་གི་ལག་པ་སོང་བའི་མེ་ཟིན་པ་ཡིན་ན་ཚིག་གི་རེད་ཚིག་གི་མ་རེད། ཚིག་གི་རེད། དེ་མ་སོང་འོ་ད་ལག་པ་མེ་ལ་འཆང་ཡ་མི་འདུག་འཆང་པ་ཡིན་ན་ཚིག་འགྲོ་གི་འདུག་ཟེར་ཡ་དེ། འོ་དེ་ནི་འདི་བ་ད་དུས་སུ་བྱས་ནས་སྤྱི་མི་ག་འདྲས་ཅིག་འགྲོ་དགོས་ན། རྦད་དེ་ཆ་ཚང་གི་ཁས་ལེན་ཐུབ་ནས་ད་ག་རང་ཡིན་ངེས་ཅིག་གི་ཐོག་ལ་ད་འགྲོ་དགོས་ཡོད་ད། རྒྱལ་ཁབ་ཀྱི་རྩ་ཁྲིམས་དུས་སུ་འགྲོ་ཡ་ཡོད་མ་རེད། དེ་ཁས་ལེན་གི་མ་རེད་བ། དེ་འདྲའི་འགྲོ་ཡིན་ན་ད་དེ་འདྲའི་འདྲ་བོ་རེད། དེ་འབའ་སོང་ཙང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོའི་ཐོག་ནས་ཡིན་ན་དེ་ང་ཚོ་མི་མང་ནང་ནས་དེ་གསལ་ནོར་མ་ཐེབས་ན་ཡག་པོ་ཡོད་རེད། དེ་ཚོའི་ཐོག་ལ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་ནི་ད་དེ་རིང་གི་ལབ་བཤད་ལུང་བཤད་དེ་ཚད་དེ་བཞག་གི་ཡིན། ད་ཁ་རྩང་ང་འདི་བཤད་རོགས་བྱུང་། སྤེན་པ་ཚེ་རིང་ཡར་སླེབས་པའི་ཁ་ཐུག་ཟིན་ན་དེ་ཚོ་ལ་ཅིག་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ར་དེ་ཚོ་གི་ཅིག་ལན་འདི་འདྲས་འདུག་དེའི་ཐོག་ལ་ཁྱོད་བསམ་ཚུལ་ག་རེ་ཡོད་ཟེར་དེ་འདྲས་བཤད་ནས་བྱུང་། ཡིན་ན་ང་དེ་ཆ་ཚང་ད་དེ་རིང་བཤད་ཡ་གི་དུས་ཚོད་བྱུང་མ་སོང་། གལ་སྲིད་བྱུང་བ་ཡིན་ན་ངས་དེ་ཚོའི་ཐོག་ལ་ར་རིམ་པ་བྱས་ནས་བཤད་དགོས། འོ་དེ་འདྲས་འདྲ་བོ་ཅིག་ཡིན། དེ་ནས་ད་ད་ལྟ་གི་ལབ་བཤད་ལུང་བཤད་གི་ཚད་དེ་དེ་རིང་ངས་དེ་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ། རྣམ་པ་ཚོ་གི་གསན་གཟིགས་གནང་བ་ལ། ཨ་ནི་ང་ཚོ་རྗེས་མ་མཇལ་ཆོག་འོ་ཡ། བཀྲ་ཤིས་བདེ་ལེགས།